བརྩོན་ཏེ་སྤྱིར་བཏང་ཁྱེད་རྣམ་པ་ཐོག་ལ་ངེས་པོ་བྱུང་ར། བདུད་རྩི་དེ་བྱིན་གྱིས་བརླབས། བདུད་རྩི་བྱིན་གྱིས་བརླབས་བདུད་རྩི་ཁོ་ད་དང་པོ་ཡམ་རླུང་སྦྱར་གོམ་རླུང་སྦྱར་ཟླ་གམ་ཟླ་གམ་གྱི་སྣོད་གཉིས་ལ་དེ་ནི་བ་དན་ཡོད་པ། དེའི་ཐོག་ལ་མེ་ཁྱེར་དེ་གྲུ་གསུམ། དེའི་ཐོག་ལ་དེ་ནི་ཐོད་པ་རྒྱས་པ་གསུམ། དེའི་ཐོག་ལ་ཀ་པཱ་ལ་དཔྲལ་བ་རང་ལ་བསྟན་པ། ཕྱི་དཀར་ལ་ནང་དམར་བ། ད་དེ་འདྲའི་ཅིག་སྒོམ་ལུགས་སྤྱིར་བཏང་སྒོམ་ལུགས་ང་རང་ཚོ་དེ་ག་ཚོད་བཤད་ཡང་དེའི་བཟོ་འདྲ་རེད་བ། དེའི་རྒྱུ་མཚན་དེ་དེ་ནི་ཁ་སང་དགོས་པ་རྒྱུ་མཚན་རེད་དེ་ཁ་སང་ཞུས་གྲུབ་པ་རེད་བ། འོ་དེ་རེད། ད་དེ་ལ་དེ་ནི་ད་བར་དུ་རྟོགས་པ་ཅུང་ཟད་རང་རྒྱུད་ལ་སྐྱེས་ཚེ། དེས་རྒྱལ་བ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་བ་མཚོན་གྱིས། ད་དེ་ཁ་སང་འོ་རེད། བདུད་རྩི་དེ་དེ་ནི་བླངས་པ་གྱེན་དུ་འཕྱུར་ནས་བདུད་རྩི་འཁོར་ཡོང་དུས་དེ་ནི་གྱེན་དུ་མཆོངས་སོང་ནས་དེ་ནི་ཧཱུྃ་ཡིག་དངུལ་ཆུའི་ཁ་དོག་ཅན་ལས་བྱུང་བའི་ཁ་ཊྭཱཾ་ག་རྩེ་མོ་མཐོར་དུ་ཕོག་པ་ལས། ད་ད་རེས་བདུད་རྩི་དེ་སྒང་ལ་དེ་ནི་ཧཱུྃ་ཡིག་དཀར་པོ་དངུལ་ཆུའི་ཁ་དོག་ཅན་འདྲ་བ་ཅིག་དེ་ནས་འབྱོར་འོང་དུས་དེ་ནི་ཁ་ཊྭཱཾ་ག་ཁ་ཊྭཱཾ་རྩེ་གསུམ་པ་རྩེ་མོ་མཐོར་དུ་བསྟན་བསྡད་པ་ཅིག་སྒོམ་དགོས་ཟེར་བ། འདིའི་ཡི་གེ་བདེ་མཆོག་ཁོ་རང་འདིའི་ཡི་གེ་ནང་ལ་འོ། བླངས་པ་ལས་གྲུབ་པའི་ཉི་མ་འཆར་གྱི་མདོག་ལྟ་བུ་ཁ་དོག་ཅན་དུ་གྱུར་ཟེར་ཁ་སང་དེ་ན་ཀློག་པ་རེད་ཐོབ་པ་རེད་བ། ད་དེའི་བླངས་པ་ལས་གྲུབ་པའི་དངུལ་ཆུའི་མདོག་དང་མཚུངས་པའི་ཁ་ཊྭཱཾ་ག་ཁ་འོག་ཏུ་བལྟ་བ་ཟེར། ད་དེའི་བླངས་པ་ལས་གྲུབ་པའི་དེ་ནི་རྒྱུ་ཡི་ནང་ན་ཧཱུྃ་ཡིག་ལ་དེ་ནི་ཧཱུྃ་ཡིག་དངུལ་ཆུའི་མདོག་ལྟ་བུ་ལས་དེ་ནི་ཁ་ཊྭཱཾ་ག་དེ་ནི་རྩེ་མོ་ཁ་འོག་ཏུ་བལྟ་བ། ད་དེ་འདྲས་ཅིག་སྒོམ་དགོས་གསུངས་པ་ཟེར། ད་དེ་དགོས་ཆེད་དེ་ག་རེ་རེད་ཟེར་ན། རྟོགས་པ་ཅུང་ཟད་རང་རྒྱུད་ལ་སྐྱེས་འོང་བའི་ཚེ་ན་རྒྱལ་བ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་བ་མཚོན་བྱེད་བླངས་པ་ཅན་སོང་། བླངས་པ་དེས་དེ་ནི་ཧཱུྃ་ཡིག་དངུལ་ཆུའི་ཁ་དོག་ཅན་དུ་འགྱུར་བས་གསུངས་པའི་ཁ་ཊྭཱཾ་ག་རྩེ་མོ་མཐོར་དུ་བསྟན་པ་ལ་ཕོག་དེ་ཕོག་པས་དེ་ནི་བྱང་ཆུབ་སེམས་ཀྱི་བདུད་རྩི་འཛག་ཅིང་ཞུ་བས། ཁ་ཊྭཱཾ་གི་ད་རྩེ་དེ་ནས་དེ་ནི་མར་བདུད་རྩི་འཛག་འོང་དུས། ད་དེ་ག་རེ་རེད་ཟེར་ན་རང་རྒྱུད་ལ་རྟོགས་པ་ཅུང་ཟད་སྐྱེས་ཚེ། རྒྱལ་བ་རྣམས་དང་ཐུགས་ཀྱི་ཡེ་ཤེས་རང་དམ་ཚིག་པ་དང་དབྱེར་མེད་དུ་གྱུར་པ་མཚོན་གྱིས་ཐོད་པའི་ནང་དུ་ལྟེམ་གྱིས་ལྷུང་བས་ཟེར། ད་དེ་ནི་བདུད་རྩི་འཛག་ཁ་ཊྭཱཾ་དེ་ཡང་དེ་ནི་མར་ཞུ་ནས་དེ་ནི་མར་ལྟེམ་གྱིས་བདུད་རྩི་ནང་དུ་ལྷུང་དུས་དབྱེར་མེད་དུ་གྱུར་ནས་དེ་ནི་འདྲེས་ནས་བདུད་རྩི་ད་རེས་འོ་ང་རང་ཚོ་ཉི་མ་མདོག་དང་དམར་སེར་དུ་གྱུར་བསྡད་པ་དེ་ལ་དེ་ནི་བདུད་རྩི་དེ་འདྲེས་འོང་དུས། ཁ་ཊྭཱཾ་དེ་ད་ཞུ་ནས་འདྲེས་འོང་དུས་དེ་ནི་བདུད་རྩི་རྒྱ་མཚོ། ཁ་དོག་དཀར་བ། རེག་བྱ་བསིལ་བ། རོ་མངར་བ། བྱང་ཆུབ་སེམས་ཀྱི་རང་བཞིན་དུ་དུག་ལྔ་འཇོམས་པའི་དུག་ལྔ་འཇོམས་པའི་དེ་ནི་བདུད་རྩི་སྨན་དུ་གཏོགས་པའོ་ཟེར། ད་དེ་བདུད་རྩི་ད་ད་རེས་ཤ་ལྔ་དེ་རེད། ད་ད་ལྟ་དེ་ཡེ་ཤེས་ཀྱི་བདུད་རྩི་དང་དམ་ཚིག་གི་བདུད་རྩི་འདྲེས་འོང་དུས་དེ་ནི་ད་དུག་ལྔ་འཇོམས་པའི་བདུད་རྩི་སྨན་དུ་ད་གཏོགས་འོང་གི་དེ་བདུད་རྩི་སྦྱངས་རྟོགས་ཟེར་དུས་ད་བདུད་རྩི་སྨན་དུ་གཏོགས་པ་ཡིན་པ་རེད། དེ་ལ་དེ་ནི་ད་འདུས་པ་ཕྱི་མ་ལས་དེ་ནི་དེ་སོང་། རང་བཞིན་གྱིས་ནི། རང་བཞིན་གྱིས་ལུས་ཆོས་རྣམས་ལ་དྲི་མ་ལྔ་ཡིས་རྣམ་མཛེས་པ། ཡེ་ཤེས་ལྔ་པའི་བྱིན་རླབས་ཕྱིར་བདུད་རྩི་ལྔ་རུ་རྟོགས་པར་བྱ་གསུངས་པ་ད་དེའི་དོན་འོ་ཡིན་ས་རེད། དེ་ནས་ད་ཐ་མ་འབར་བ་ལ་ཟེར་རེད། ད་ད་ལྟ་ངས་ཁ་སང་ངོ་དེ་ཤོད་ཀྱི་རྗེས་ཟེར། ཁོང་གི་དྲི་བ་ཅིག་ལ་ཤ་ལྔ་དང་དེ་ནི་ཤ་ཆེན་ལྔ་དང་བདུད་རྩི་ལྔ་ཟེར་ལས་མ་གཏོགས་པའི་འོ་ག་རེ་གོ་ཞུམ་མེད་དང་དེ་གའི་གི་ཤ་མི་ལོ་བཅས་ག་རེ་རེད་སོང་། ངས་རྩེད་མོ་ཞུ་ངས་ཁོང་རྣམས་རེད་དེ། སྤྱིར་བཏང་ཤ་ཆེན་དང་ཤ་ཕྲན་ཟེར་བ། ང་རང་ཚོ་ཤ་ཆེན་ལྔ་ཟེར་རྒྱུ་དེ་ད་ལྟ་ང་རང་ཚོ་གསར་མ་སྐད་རིགས་ཡོད་ལ་མིན་པ་ཡང་ང་རྙིང་མ་ལོག་འོང་ན་དམར་ཟས་ཤ་བཞག་ཡོད་རེད་བ། ཤ་ལྔ་ནང་ལ་ད་སེང་གེ་གླང་ཆེན་སྟག་དང་བ་ལང་དང་དམར་ཟས་དེ་ལྔ་དེ་ཤ་དེ་ཞོག་མི་ཤོར། ཡིན་དུས་དེའི་གྲས་དེ་ཤ་ཆེན་གྲས་ལ་ཟེར་བ་དང་མིན་པའི་ཤ་ཕྲན་ཐམས་ཅད་ལ་གཙང་དམེ་རྣམ་རྟོག་འཇོམས་པ་ཟེར་དེ་འོས་ཤོས་རེད། དཔེར་ན་གསར་རྙིང་གཉིས་ཀ་དེ་ནི་དེ་ཤ་ཆེན་ལྔ་དང་དེ་ནི་ཤ་ཕྲན་དཔག་ཏུ་མེད་པ་ད་མ་ཧཱ་བ་ལ་ལ་སོགས་མ་ཧཱ་མམ་ས་ལ་སོགས་ཤ་སྣ་སྟོང་ཟེར། མ་ཧཱ་ར་ཙ་ལ་སོགས་ཁྲག་སྣ་སྟོང་ཟེར་ནས་ཁོ་ཤ་ཕྲན་ཐམས་ཅད་སྤྱིར་བཏང་ངོ་ཤོས་དེ་བདུད་རྩི་ལྔ་བྱིན་གྱིས་བརླབས་པ་ལ་ཤ་ཆེན་ལྔ་དང་ད་དེ་བཞག་འདུག་པ། འདི་ནི་ང་རང་ཚོའི་ཤ་ཆེན་ལྔ་དེ་ མི་ཤ་རྟ་ཤ་ག་རེ་ཡིན་གོ་ད་ར། ཁྱི་ཤ། ད་ངས་མི་དྲན་མི་ཁ་ཚང་ཤོད་འདོད་ཀྱི་དེ་རེད། ད་དེའི་སྔགས་དེ་ང་གསར་མ་ལ། གསར་མ་ལ་ཡང་དེ་ནི་སྔགས་བླ་མེད་ཟེར་དུས་གཙང་སྨེ་གི་རྣམ་རྟོག་འཇོམས་པའི་ཚུལ་དུ་དེ་ནི་བདུད་རྩི་ནང་ལ་མེ་ལེན་པ་སྤྱིར་བཏང་མཆོད་པའི་ནང་ལ་ཤ་ཕྲེང་དང་དེ་གའི་མཆོད་པའི་རྫས་སུ་འགྲོ་ག་ཟེར་བ་རེད། ག་རེ་ཟེར་ན་ང་རང་ཚོའི་མགོན་པོ་འདུག་འདུག་ཡོད་བ། ཤ་ཆེན་དཔག་མེད་འཁོར་གྱིས་བསྐོར། ཁྱེད་ཀྱི་ད་དྲན་ཡིན་མི་འདུག་མ། ང་རང་ཚོ་མའི་མགོན་པོ་འདུག་འདུག་མགོན་པོའི་ནང་ལ་བ། དེ་ནི་རྟ་ཤ་མི་ཤ་ཁྱི་ཤ་དང་བ་ལང་གི་ཤ་ཆེན་ང་ཤ་ཕྲེང་དཔག་མེད་འཁོར་གྱིས་བསྐོར། དཀར་མོ་རློན་པ་བཙོས་ཏེ་བསྲེགས། ཤ་ཁུར་སྦྱར་བ་ལ་སོགས་པ་ཚོ་ཤེས་འོང་ཞོག་པ། འོ་ཡིན་དུས་སྤྱིར་བཏང་སྔགས་བླ་ད་ཨ་རི་སེ་ཡོང་དུས་གོ་ལོག་དེ་ལ་རང་བཞིན་གྱི་དེ་ནི་ད་སྔགས་བླ་མེད་དེ། ད་ཁྱེད་ཚོ་གུ་རུ་རང་བཞིན་གྱིས་དག་པ་དང་རང་བཞིན་གྱིས་དག་པ་ཐོག་ད་ཕར་བཤད་དེ་ལས་ད་རུང་སྔ་འགྱུར་པ་ཡིན་ན་ད་དེ་ནི་པའི་དག་མཉམ་ཆེན་པོའི་ངང་ནས་བཤད་ཡོང་དུས་དེ་ནི་བསམ་བློ་གཏོང་སྟངས་ལ་དེ་ནང་བཞིན་དུ་ཁྱེད་བར་སྣང་གང་སོང་དེ་ལས་ས་རེད། ཨ་ཙི་དེ་ག་དེ་དེ་རུ་ཐོག་ནས་གོ་དགོས་ས་རེད། གོ་སྟངས་མང་པོ་ཚིག་རེ་རེ་བཞིན་དུ་དེ་མིག་དེ་ལས་འདྲེས་ཚར། ད་ཐ་མ་འབར་བ་ལ་འོ་དེ་ངས་ད་ལྟ་ཞུ་རྒྱུ་དེ་ཐ་མ་འབར་བ་ལ་དེ་ཡང་རྟོགས་པ་ཇི་ལྟ་བ་བཞིན་རྒྱུད་ལ་སྐྱེ་བའི་རྐྱེན། དད་པ་དང་དག་སྣང་མོས་གུས་གལ་ཆེ་བས། ད་རྟོགས་པ་ཡར་འབར་ཡག་ལ་འཕར་ཡག་ལ་དེ་ནི་དད་པ་དང་དག་སྣང་མོས་གུས་གལ་ཆེ་གི་ཡོད་རེད། རྒྱལ་བ་འཇིག་རྟེན་གསུམ་མགོན་གྱིས་རྟོགས་པ་སྐྱེ་ཐབས་མོས་གུས་ཁོ་ནར་ངེས་ཟེར་ནས་གསུངས་པ་ལྟར། རང་རྒྱུད་ལ་མ་དག་པའི་སྣང་བ་མེད་པ། དག་སྣང་རྒྱལ་བའི་སྐུ་གསུང་ཐུགས་ཀྱི་སྐུ་གསུང་ཐུགས་ཀྱི་རང་བཞིན་དུ་དངོས་སུ་མཐོང་བའི་མོས་གུས་པ་མཚོན་བྱེད་ལ། དེ་ནི་གཡང་ས། ད་གཡང་ས་བརྗོད་པ་ཟེར་ཏེ་འདི་ནི་ཁྱད་སོང་དུ་འདི་ལ་ངས་གཟབ་དགོས་འདུག་གཡང་ས་བརྗོད་པ་དེའི་སྟེང་དུ་ད་དབྱངས་ཡིག་དཀར་པོ་ཨ་ཨ་ཨེ་འོ་ཟེར་ཏེ་ཁ་གྲངས་ཀ་ཁ་ཐོར་དུ་བལྟ་བ་དེ་ཉིད་ཞུ་ནས་ཟེར་བདེ་མཆོག་ཁོ་རང་བཅུད་དེ་དབྱེར་མེད་དུ་འདྲེས་པའི་སྟེང་དུ། འོ་ད་བཅུད་དེ་དབྱེར་མེད་ཀྱི་འདྲེས་པའི་སྟེང་དུ། དེ་ནི་དབྱངས་ཡིག་དཀར་པོ་ཨ་ཨ་ཨེ་ཨེ་ཨོ་ར་ར་ལ་ལ་ཨེ་ཨོ་ཨ་ང་། གསལ་བྱེད་དམར་པོ་ཀ་ཁ་ག་ག་ང་ཙ་ཚ་ཛ་ཇ་ཉ་ཀྲ་ཧྲ་ཌ་ད་ན་ཏ་ཐ་ད་ད་ན་པ་པ་བ་བམ་ཡ་ར་ལ་བ་ཤ་ཁ་ས་ཧ་ཆ་ཟེར་དེ་ཡོངས་སུ་གྱུར་པ་ལས་དེ་ནི། རྫོགས་དུས་ད་དེ་གཉིས་འདྲེས་ནས་ཡོངས་སུ་གྱུར་པ་ལས་བྱུང་བས། ད་དེ་ནི་ད་ང་ཚོ་ད་ལྟ་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་མཚོན་བྱེད་ཨོཾ་དཀར་པོ། ཨཱཿ་དམར་པོ། ཧཱུྃ་མཐིང་ག་གསུམ་བརྩེགས་མ་ཟེར་གྱི་དེ། ཨོཾ་ཨཱཿཧཱུྃ་ཟེར་ཡོང་གི་དེ། ཨོཾ་ཨཱཿཧཱུྃ་དེ་མགོ་མཇུག་ལོག་དགོས་ས་རེད། ག་རེ་ཟེར་ན་རྒྱུད་ནང་ནས་དེ་བཤད་ཡོང་གི་འདུག་ལ་ཀར་ལུགས་ནང་ནས་གསལ་པོ་བཤད་ཡིན་འདུག་མགོ་མཇུག་ལྡོག་པ་ཡིན་ཟེར། དེ་ད་རེས་ཁ་གྲངས་ཀྱི་མགོ་མཇུག་ལྡོག་པ་ལྟར་དུ། ཨོཾ་ཨཱཿཧཱུྃ་དེ་བརྩེགས་མར་གནས་པ་མགོ་བོ་མཐུར་དུ་བལྟ་བ་གནས་པ་དེ་ལ་འོད་འཕྲོ་དགོས་རེད། ད་དེ་ལ་འོད་འཕྲོ་བ་དེ་ག་རེ་རེད་ཟེར་ན། དེ་ནི་དག་སྣང་མོས་གུས་དྲག་པོ་གི་ད་རེས་ཐུགས་རྒྱུད་བསྐུལ་ཡོང་དུས་བདེ་བར་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི། ད་བདེ་བར་གཤེགས་པ་སོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་བཀུག་དེ་དག་སྣང་འབྱུང་ཚེ་སྣང་སྲིད་བླ་མ་ཡི་དམ་གཅིག་གི་རང་བཞིན་རེད་འདོད་པ། སྣང་སྲིད་ཐམས་ཅད་བླ་མ་ཡི་དམ་གཅིག་གི་རང་བཞིན་ཆགས་འགྲོ། ད་སྣང་སྲིད་ཐམས་ཅད་ཡི་དམ་དུ་ཆགས་འགྲོ་བ་རེད། ཡིན་དུས་གཅིག་གི་མཚོན་བྱེད་དུ་རྒྱ་མཚོའི་རྩི་སྨན་ལ་སོགས་པ་རང་བཞིན་གྱིས་གྲུབ་པའི་བདུད་རྩི་དང་། ད་ང་རང་ཚོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་བདེ་གཤེགས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཁུག་ཅིག་དེའི་བདུད་རྩི་དེ་དང་། ད་རྒྱ་མཚོ་དང་རྩི་སྨན་ལ་སོགས་པ་རང་བཞིན་གྱིས་གྲུབ་པའི་བདུད་རྩི་དང་། ད་དེ་ལ་ངས་འཁྲུལ་ཡོང་དུས་ང་རང་ཚོའི་བདུད་རྩི་སྨན་ནང་ལ་བླུག་འོང་ནི་ནང་ལ་དེ་ནི་དཀར་པོའི་རིགས་དེ་བླུག་དགོས་རེད། ང་རང་ཚོས་ད་ལྟ་ཁ་སང་ངེད་ཀྱི་ཨ་ཕྱི་གང་དུ་བཅར་འོང་དུས་བདུད་རྩི་སྨན་ལ་ཨ་རག་དམར་པོ་བླུག་གི་འདུག་ག་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་མདོག་མཐུན་གྱི་ནུས་པ་ཟེར་དུས་མདོག་མཐུན་དགོས་པ་རེད། ག་རེ་ཟེར་ན་ཨ་རག་དཀར་པོའི་རིགས། དཔེར་ན་ཨ་རག་བླུག་ན་འདི་ད་བདུད་རྩི་འོ་མ་དེ་གའི་ཁྲིགས་སུ་དཀར་པོའི་རིགས་དེ་བླུག་དགོས་རེད། རཀྟ་ལ་དམར་པོའི་རིགས་དེ་དགོས་རེད། དེ་ག་རེ་ཟེར་ན་མདོག་མཐུན་གྱི་ནུས་པ་ཁོ་མདོག་དེ་དང་མཐུན་པ་ཅིག་ཡོང་ཤོད་དེ། ད་ཇ་དང་ད་དེ་ལ་སོགས་པ་རང་བཞིན་གྱི་རྩ་དང་དེ་ལ་སོགས་རཀྟ་རྫས་ནང་ལ་འགྲོ་གི་རེད་པ། རྩི་བཅུད་དམར་པོ་འབྱུང་བ་ཁྲག་རྫས་སོགས་འདྲ། ད་ཁོ་དེ་ཁོ་རང་གི་མིང་འདྲ་ཡིན་ན་དེ་མདོག་དེ་ནུས་པ་དེ་མཐུན་ནས་ཅིག་བླུག་དགོས་རེད། ཡིན་དུས་དེ་ནི་ད་རང་བཞིན་གྱིས་གྲུབ་པའི་བདུད་རྩི་དང་། དེ་ནི་འགྲོ་བ་རྣམས་སྐུ་གསུང་ཐུགས་ཀྱི་ལྷར་བྱས་ཟེར་འདུག་ད་ནི། གནས་པའི་དཀྱིལ་འཁོར་གྱི་ལྷ་རྣམས་སྤྲུལ་རྫོགས་རྒྱུ་ཨ་རེ་ལ་བཤད་འགྲོ་བ་རེད་ད། སྟེང་ནས་སྟེང་དུ་བརྩེགས་ཏེ་གནས་པ་ལས་ཟེར། ད་ད་རེས་ཨོཾ་ཀ་ཨཱཿཧཱུྃ་བརྩེགས་མར་གནས་པ་ལས་དཀྱིལ་འཁོར་གྱི་ལྷ་རྣམས་སྤྲུལ་ཟེར་དུས། ད་དཀྱིལ་འཁོར་གྱི་ལྷ་དེ་ལ་ག་རེ་ཟེར་ཤེས་རེད་ཟེར་ན། ད་འགྲོ་བ་ཐམས་ཅད་སེམས་ཅན་ཐམས་ཅད་ཕར་འོད་ཟེར་དུ་སྤྲོ་འོང་དུས། དེ་ནི་སྐུ་གསུང་ཐུགས་ཀྱི་ལྷ་ལ་སྦྱོར་ཟེར། སྐུ་གསུང་ཐུགས་ཀྱི་ལྷ་དེ་ག་རེ་རེད་ཟེར་ན། ད་རེས་མེད། ཐུགས་གསུང་སྐུ་ཡི་འཁོར་ལོ་གསུམ་དེ་ནས། མཁའ་སྤྱོད་ཐུགས་ཀྱི་འཁོར་ལོ། ས་སྟེང་གསུང་གི་འཁོར་ལོ། ད་ས་འོག་སྐུ་ཡི་འཁོར་ལོ། ད་རིང་ངས་ཁ་སང་བཤད་དེ་ཡིན་པ། དང་པོ་བདེ་མཆོག་གི་བཏུལ་ལུགས་ཡུལ་24ངོས་འཛིན་ལུགས་བཤད་དེ། ཧོ་དེའི་ལྷ་དེ་ཟེར་ཤོད། དེ་ལ་ལྷ་དེ་ལྟ་བུ་ཟེར། ད་དེ་ལ་ག་རེ་སྒོམ་དགོས་རེད་ཟེར་ན། དེའི་ལྷ་དེའི་སྐུ་མདོག་སངས་རྒྱས་བདེ་མཆོག་ནང་བཞིན་ཆོག་གི་རེད། སྐུ་ཡི་འཁོར་ལོ་རྣམས་དེ་ནི་རྡོ་དྲིལ་དུ་དེ་འཛིན་བསྡད་པ་བདེ་མཆོག་ནང་བཞིན། བདེ་མཆོག་ཡབ་ཡུམ་ནང་བཞིན། གསུང་གི་དཀར་པོ། གསུང་གི་འཁོར་ལོ་རྣམས་དམར་པོ། ཐུགས་ཀྱི་འཁོར་ལོ་ལྷ་རྣམས་དེ་སྒོམ་ཆོག་ཟེར་ནས་བདེ་མཆོག་ཁོ་རང་ནས་བཤད་ཡོད་ལ། ངས་མ་ལོག་འོག་ནས་བྲིས་བྱས་སོ། ད་དེ་ག་ནང་བཞིན་ཡང་བདེ་མཆོག་ཞལ་ཕྱག་མང་པོ་ཡོད་པའི་སྐབས་སུ་ཡང་གོང་ཡང་མང་པོ་ཞལ་བལྟས་ཚེ་འབྱོར་འགྲོ་ཡོད་ས་རེད། གང་ལྟར་དེ་ཐམས་ཅད་ད་ཕྱི་ལྟར་ན་ལྷ་དྲི་ཟ་ཀླུ་གནོད་སྦྱིན་སྲིན་པོ་ས་འོག་གི་ཀླུ་དང་བཅས་པ་གིས་བཟུང་ཡོང་དུས། དེ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་འཁོར་ལོ་བྱིན་གྱིས་བརླབས་ཚར་དུས། བདེ་མཆོག་གི་དེ་ནི་ལྷ་ཡི་རྣམ་པ་ད་འབྱོར་ཚར་རེད། འབྱོར་ཚར་འོང་དུས་འཁོར་ཐམས་ཅད་ལ་སྟོན་འཁོར་ལྷན་ཅིག་སྐྱེས་པ་དེའི་རང་རྩལ་དུ་གནས་ཡོང་དུས། དེ་ནི་དེའི་རང་རྩལ་གྱི་ལྷ་ཡིན་པས་ན། དེའི་ལྷ་ཐམས་ཅད་སྐུ་མདོག་སངས་རྒྱས་རེ་རེ་བཞིན་དུ་ཁཎྜ་རོ་ཧའི་སྐུ་མདོག་གཅིག་གཅིག་མ་ཡིན་པའི་དགོས་ཡོད་མ་རེད། བདེ་མཆོག་ཁོ་རང་གི་རང་བཞིན་དཀར་པོ་དམར་པོ་སྤྲུལ་ནས་ཆོག་གི་ཡོད་རེད་ཟེར། ད་དེ་ཁོ་རྒྱུད་ཁོ་རང་ནང་ནས་བཤད་ཡོད་རེད། འོ་དེ་འདྲས་ད་ངས་ཁྱེད་རྣམ་པ་དཔེ་གསལ་ཁ་གཏོང་ནས་མ་བཤད་ན་དེ་ནི་ཕོད་ས་མ་རེད། ད་དེ་གཞུང་ངས་དེ་ཞབས་ཕབ་ནས་ཞུ་དུས་ད་དེ་ནམ་རྒྱུན་ཁོ་རང་ག་ལེ་རིམ་པས་ཁོ་བསྐྱེད་རིམ་ས་ཐེབས་རིམ་བཞིན་དུ་བཤད་ལས་མ་གཏོགས་སྡེབ་གཅིག་ལ་གསུངས་ནས་འགྲོ་འོང་ཁོ་རང་ལུགས་སྲོལ་ལ་འོས་ས་མ་རེད། སྨིན་ཁྲིད་རེད་བ། རྒྱུད་སྨིན་རིམ་བཞིན་དུ་བཤད་པ་རེད། ད་རྙིང་མ་ཡིན་ན་ཁོ་པ་བཤད་ཁྲིད་ཀྱི་འགྲོ་རུ་བ་ལམ་སང་བཤད་འགྲོ། ད་དེང་སང་དུས་དང་བསྟུན་ནས་དེ་ནི་ཕ་ད་ཤོད་རྒྱུ་ད་ཡིན་དུས། ད་འགྲོ་བ་རྣམས་སྐུ་གསུང་ཐུགས་ཀྱི་ལྷར་གསལ་ཞེས་པ་ནས། ཏྲེ་ཏ་པུ་རི་སོགས་ས་འོག་ཡུལ་བརྒྱད་ནས་བཞུགས་པའི་སྐུ་ཡི་འཁོར་ལོ་ལྷ་དཔའ་བོ་སྟོབས་པོ་ཆེ་དང་དཔའ་མོའི་འཁོར་ལོའི་ཤུགས་ཅན་སོགས། ཀ་མ་རུ་ལ་སོགས་པའི་ས་སྟེང་། ཀ་མ་རུ་སོགས་ས་སྟེང་གསུང་གི་འཁོར་ལོའི་ཡུལ་བརྒྱད་ན་བཞུགས་པའི་ལྷ་དཔའ་བོ་མྱུ་གུ་ཅན་དང་། དཔའ་མོ་ས་སྲུང་མ་སོགས་དང་། པུ་ལི་ར་མ་ལ་སོགས་མཁའ་སྤྱོད་ཡུལ་བརྒྱད་ན་བཞུགས་པའི་ལྷ་དཔའ་བོ་ཁཎྜ་ཀ་པཱ་ལའམ་ཐོད་པ་དུམ་བུ། ཐོད་པ་དུམ་བུ་ལ་རྒྱ་སྐད་ཐོག་གི་སཾསྐྲྀཏ་ལ་ཁཎྜ་ཀ་པཱ་ལ་ཟེར་འདུག་བ། དཔའ་མོ་རབ་གཏུམ་མ་སོགས་ཐུགས་ཀྱི་འཁོར་ལོའི་ལྷ་སོགས། མདོར་ན་གནས་ཡུལ་24ལྷ་རྣམས་སྤྲུལ། ད་ད་རེས་ངེད་ཀའི་འདོན་པ་ཁོ་རང་གི་ཚིག་ཟིན་ནང་ལ་དཀྱིལ་འཁོར་གྱི་ལྷ་རྣམས་སྤྲུལ་ཟེར་ལ་ཀྱང་མ་གཏོགས་འོ་ཤོད་མ་རེད། ད་དེ་ལ་དཀྱིལ་འཁོར་གྱི་ལྷ་ག་རེ་སྤྲུལ་རེད་ཟེར་ན་དེ་ཟེར། ད་24ལྷ་རྣམས་སྤྲུལ་སེམས་ཅན་གྱི་དོན་ཟེར། ས་འོག་ས་སྟེང་ས་བླ་ལ་ཡོད་པའི་སེམས་ཅན་ཐམས་ཅད། ད་སྲིད་གསུམ་སྦྱོང་བྱེད་ཟེར་ཡོང་དུས་དེ་བདེ་མཆོག་ལ་སྲིད་གསུམ་སྦྱོང་བྱེད་ཀྱི་བསྐྱེད་རིམ་ཟེར་ཡོང་དུས་ཐོད་པ་བདུད་རྩི་དཀྱིལ་འཁོར་ཟེར་རྒྱུ་དེ་འདི་དཀྱིལ་འཁོར་ཅིག་གནས་ཡོང་གི་ཡོད། ད་རྙིང་མ་ཡིན་ན་ཐོད་པ་རྫས་ཀྱི་དཀྱིལ་འཁོར་ཟེར་ཡོང་གི་ཡོད་རེད་ད། དཀྱིལ་འཁོར་དགུ་ཟེར་ཏེ་བསྒྲགས་འོང་དུས་སྐབས་སུ་ཐོད་པ་རྫས་ཀྱི་དཀྱིལ་འཁོར་ཟེར་རྒྱུ་དེ་འདི་དམ་ཚིག་གི་རྫས་བླ་ན་མེད་པ་ཅན་དུས་ཧ་ལམ་དཀྱིལ་འཁོར་ཅིག་སླེབས་འོང་གི་ཡོད་རེད་ད། ཐོད་པ་འདོན་ནི་མེད་ཀྱི་དེ་དཔེ་ཁྱེད་ཚོ་གི་མ་ལོ་བདེ་བའི་བཟོ་འདྲ་ད་ཆགས་འོང་གི་ཡོད་རེད། དངོས་ཡོད་འབྲེལ་བ་ཡོང་ན། འོ་ད་དེ་ད་དེ་ཡིན་དུས་ད་ལྟ། ལྷ་སོགས་སྤྲུལ། མདོར་ན་ཡུལ་24ལྷ་རྣམས་སྤྲུལ། སེམས་ཅན་གྱི་དོན་ཟེར། ཨ་ཡ། དེ་ནས་ས་བླ་ས་འོག་ས་སྟེང་ན་ཡོད་པའི་སེམས་ཅན་ཐམས་ཅད། འོ་ད་སྲིད་པ་གསུམ་དུ་དེ་རེད་བ། ས་བླ་ས་འོག་ས་སྟེང་སྲིད་པ་གསུམ་དུ་ཟེར་གྱི། ད་སྲིད་པ་གསུམ་འཇོག་སྟངས་བཤད་སྲོལ་འདྲ་མི་འདྲ་འདུག་བ། སྟེང་ལྷ་ཡི་སྲིད་པ། བར་མི་ཡི་སྲིད་པ། འོག་ཀླུ་ཡི་སྲིད་པ་ཟེར་གྱི་རེད། ཁམས་གསུམ་ལ་སྲིད་པ་གསུམ་ཟེར་གྱི་རེད། འདོད་ཁམས་ཀྱི་སྲིད་པ། ཁྱོད་ཚོ་གི་གཟུགས་མེད་ཁམས་ཀྱི་སྲིད་པ། གཟུགས་ཁམས་ཀྱི་སྲིད་པ། འདོད་ཁམས་ཀྱི་སྲིད་པ་ཚོ་བཤད་ཀྱི་འདུག་གང་ལྟར་དེ་སྲིད་གསུམ་སྦྱོང་བྱེད། ད་ཡིན་དུས་འཁོར་ལོ་གསུམ་གྱི་ལྷར་གྱུར་པ་སྐལ་མཆོག་ད་ལྷ་རྣམས་སྤྲུལ། ས་འོག་ས་སྟེང་ས་བླ་ཚོ་འདུག་གི་དེ་ལྟར་སྲིད་པ་གསུམ་དེ། ས་སྟེང་ས་འོག་ས་བླ་ས་འོག་སོགས། ས་བླ་སོགས་ས་སྟེང་ན་ཡོད་པའི་སེམས་ཅན་ཐམས་ཅད། འཁོར་ལོ་གསུམ་གྱི་ལྷར་གྱུར་པ་ཟེར། ད་སེམས་ཅན་ཐམས་ཅད་དེ་ནི་བདེ་མཆོག་གི་ད་ལྷ་ལ་འགྱུར། དེ་ཐམས་ཅད་བཀུག་སྙོམས་འཇུག་རྗེས་ཆགས་ཀྱིས་ཞུ་ནས་ཡི་གེ་གསུམ་ལ་ཐིམ། དེ་ཡས་ནས་རིམ་པར་ཐིམ། ད་ཡི་གེ་གསུམ་དེ་ཡས་ནས་མར་ཐིམ་འགྲོ་རོ། ཡས་ནས་རིམ་པར་ཐིམ་པས་དམ་ཡེ་དབྱེར་མེད་དུ་གྱུར་སོ། དམ་ཚིག་གི་ད་དང་ཡེ་ཤེས་པ་དབྱེར་མེད་དུ་གྱུར་པས། དེ་ནི་ད་བདུད་རྩི་དེ་དེ་ནི་ཁ་དོག་དྲི་རོ་རེག་བྱ་ཕུན་སུམ་ཚོགས་པ། དེ་ནི་འགྲོ་བ་རྣམས་ཟག་མེད་ཀྱི་བདེ་བ་སྐྱེད་ནུས་པའི་ད་འཛད་པ་མེད་པའི་གཏེར་ཆེན་པོར་གྱུར་སོང་བསམ་པ་དེ་ད་བདུད་རྩི་འབར་བ་ཡིན་པ་རེད། འོ་འདི་ན་དཀྱིལ་འཁོར་གྱི་ལྷ་རྣམས་སྤྲོས། སེམས་ཅན་གྱི་དོན་སུ་སྙོམས་པར་ཞུགས་པའི་ཡི་གེ་གསུམ་དང་། ཡི་གེ་གསུམ་ཡང་དམ་ཚིག་གི་བདུད་རྩི་དང་གཉིས་མེད་དུ་གྱུར་ཟེར་ནས་ཁོ་རང་འདོན་བྱ་ཁོ་རང་དངོས་པོའི་ནང་དེ་བཤད་ཀྱི་འདུག་བ། འོ་དེ་རེད། ད་དེ་དང་དེ་སམ་བྷོ་ཊའི་རྒྱུད་ལས། གང་དུ་བདུད་རྩི་དང་ནི་ཆུ། ལྔ་ཡི་བདག་ཉིད་དུ་ནི་སོང་ཟེར་དུས་ད་དེ་བདུད་རྩི་འབར་བ་ཡིན་པ་རེད། དེ་ཡང་དེ་ནི་སྟེང་གི་འབྲུ་གསུམ་བརྩེགས་མ་གསལ་བ་དེ་མེ་ལོང་ཡེ་ཤེས། ཡེ་ཤེས་ལྔ་ཡི་དེ་ན་དོན་གྱི་མཚོན་དོན་རེད། མཁའ་ཁྱབ་ཀྱི་བདེ་བར་གཤེགས་པའི་བྱིན་རླབས་བསྡུས་ནས་བསྡུ་བ་དང་རང་བཞིན་གྱིས་གྲུབ་པའི་བདུད་རྩི་དང་། ད་ལྟ་དེ་ནི་འཁོར་ལོ་གསུམ་གྱི་ལྷ་ད་ད་རེས་ས་འོག་ས་སྟེང་ས་བླ་འཁོར་ལོ་གསུམ་གྱི་ལྷ་ཐམས་ཅད་སོགས་འགྲོ་བ་ཐམས་ཅད་རྗེས་ཆགས་སུ་ཞུ་ནས། དེ་ནི་འགྲོ་བ་ཐམས་ཅད་ལྷར་གྱུར་ནས་དེ་ནི་རྗེས་ཆགས་ཀྱིས་ཞུ་སོང་ང་། དེ་ཞུ་བ་དེ་སོ་སོར་རྟོག་པའི་ཡེ་ཤེས། དེ་ཐམས་ཅད་གཅིག་ཏུ་འདྲེས་པ་དེ་མཉམ་པ་ཉིད་ཀྱི་ཡེ་ཤེས། ཟག་མེད་ཀྱི་བདུད་རྩི་རྒྱ་མཚོར་གྱུར་པ་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མཚོན་བྱེད། ད་དེའི་ནང་མཚོན་དོན་ཞུ། དེ་ནི་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ་དེ་བྱ་གྲུབ་ཡེ་ཤེས་ཀྱིས་མཚོན་པ། ད་དེ་འདྲའི་ཅིག་ཡེ་ཤེས་ལྔ་ཡི་མཚོན་བྱ་བརྡ་ཙམ་དེ་རེད། སྤྱིར་བཏང་སྔགས་ཟེར་རྒྱུ་དེ་ལ་དེ་ནི་བརྡ་དེ་གལ་ཆེན་པོ་ཆགས་འོང་གི་རེད། མཚོན་བྱ་མཚོན་བྱེད་ཚོ་དེ་བཤད་འོང་དུས། འོ་དེ་རེད། དོན་དམ་གསལ་འདེབས་བརྗོད་པ་ཚིག་གི་སྒོ་ཟེར། དོན་དམ་པ་གསལ་བར་གསལ་འདེབས་ནི། ད་ལྟ་བཤད་པ་པོ་གིས་ལྷ་ཡི་གསལ་སྣང་མ་བྲལ་བའི་ངང་ནས་བཤད་དགོས་ཤོས་རེད། ཉན་པ་པོ་གིས་ལྷ་ཡི་གསལ་སྣང་མ་བྲལ་བའི་ངང་ནས་ཉན་དགོས་པ་རེད། དོན་དམ་གསལ་འདེབས་བརྗོད་པ་ཚིག་གི་སྒོ་ཟེར། དོན་དམ་པ་ཚིག་ཏུ་གསལ་འདེབས་ཡོང་དུས་བརྗོད་པ་ཚིག་གི་སྒོ་ཆགས་ཡོང་ཤོས་རེད། མཚོན་པ་བརྡ་དང་ཕྱག་རྒྱ་གར་གྱི་སྒོ་ཟེར་རེད། དེ་ནི་ཕྱག་རྒྱ་གར་ཐབས་ཟེར་རྒྱུ་དེ་འཆད་ལོང་ཤོས་ཡོད་མ་རེད། དེ་ཡང་དེ་ནི་སྔགས་ཀྱི་ཡན་ལག་ཅིག་འཆད་འགྲོ་བ་རེད། ང་གི་སྔགས་དྲུག་ཕྱག་དྲུག་ཡིན་ན་སྔགས་དྲུག་ཕྱག་དྲུག་མི་བྱ་བ་བྱས་ཁ་ཁ་རེ་གི་སྔགས་གཏོང་དེ་འདྲ་ཕན་ཤོས་ཡོད་མ་རེད། འོ་དེ་རེད། ད་དེ་ནི་མ་ཡེངས་རྩེ་གཅིག་ཏིང་འཛིན་ཡིད་ཀྱི་སྒོ་ཟེར་དུས་ཡེངས་པ་མེད་པའི་ཐོག་ལ་དེ་ནི་བཤད་དགོས་ཤོས་རེད། དཔེར་ན་བླ་མ་ཐམས་ཅད་ཀྱིས་གསུང་གི་འདུག་ཟེར་འདུག་བ། དཔེར་ན་བླ་མ་གོང་མ་ཐམས་ཅད་ཀྱིས། དཔེར་ན་དེ་ནི་བདེ་མཆོག་རེ་བཤད་ཤོག་ན་བཤད་པ་པོ་དེ་གིས་ལྷ་ཡི་གསལ་སྣང་མ་བྲལ་བའི་ངང་ནས་བཤད་འོང་ན་དེ་ལ་དྲི་བ་བརྒྱབ་འོང་ན་དྲི་བ་དེ་ལན་ནོར་གི་མ་རེད། མིན་ཁོས་དྲི་བ་དེ་ཚིག་དེ་ལ་བསམ་བློ་ཕར་བཤད་འོང་ན་དྲི་བ་ལན་དེ་ནོར་འོང་རེད་ཟེར། བླ་མ་གོང་མ་གསུང་གི་རེད། འོ་དཔེ་དེ་ལྟར་དུ་འཆད་པ་པོ་དང་ཉན་པ་པོ་ཐམས་ཅད་སྔགས་ཀྱི་དུས་ལ་དེ་འདྲའི་མ་ཡེངས་རྩེ་གཅིག་ཏིང་འཛིན་ཡིད་ཀྱི་སྒོ་ཟེར། འོ་ཡ། ད་ཐུགས་དམ་རྒྱུད་བསྐུལ་གསང་བ་སྔགས་ཀྱི་སྒོ་ཟེར། ཐུགས་དམ་གྱི་རྒྱུད་བསྐུལ་གྱི་དེ་སྔགས་འདོན་ཡ་དེ་ལ་མཐོང་། དེ་གསང་སྔགས་ཀྱི་སྒོ་བཞི་ཟེར་གྱི་དེ་རེད། འོ་དེ། ད་དེ་ཡིན་ངས་ད་ལྟ་གློ་བུར་དྲན་ཡོང་ད་ཐོར་སོང་དེ་ལ་འཁྱོག་པ་དེ། ད་ག་ན་ཐུག་དུས། འོ་དེའི་སྟེང་དུ་དེ་ནི། སྟེང་གི་འབྲུ་གསུམ་བརྩེགས་མ་གསལ་བ་ཡེ་ཤེས་ལྔ་བཤད་ཚར་སོང་། ད་དེ་ཡིན་དུས། ནག་ཕྱོགས་འདི་ལྷ་བསྐྱེད་པའི་གོ་བ་ཧ་ལམ་འདྲ་ཟེར་ནས་དེ་ནི་ཀླུ་འབུམ་གྲོལ་གདན་སའི་ཁྲི་དཔོན་གྲུབ་དབང་དགེ་འབྱུང་རིན་པོ་ཆེ་གིས་ད་དེ་ནག་ཕྱོགས་དེ་དཔེ་གལ་ཆེན་པོ་རེད་ཟེར། ལྷ་བསྐྱེད་རྒྱུ་དང་ཧ་ལམ་གྱི་འདྲ་བ་རེད་གསུངས། ད་དེ་འདྲའི་ད་འདི་ཞལ་ཕབ་ནས་གསུངས་འོང་དུས་དེ་འདྲའི་གསུང་གི་རེད། ད་བདེ་མཆོག་ལ་འདོན་དུས་སྐབས་ནག་ཕྱོགས་བཀོད་རྒྱུ་དེ་རྙིང་མ་ལ་བཀོད་ཡོད་རེད་དེ་གསར་མའི་རྒྱུད་དེ་ལ་གལ་ཆེན་པོ་རེད་ཡོད་རེད་ལ། ང་རང་ཚོ་གཅིག་པོ་མི་བཀོད་པ་ཙམ་མ་གཏོགས་ཀརྨ་འབྲུག་པ་ས་སྐྱ་མཁན་དུ་བཀོད་རེད། ད་རི་བོ་དགེ་ལྡན་པའི་ཏན་ཏན་བཀོད་ཡོད་རེད། ང་རྒྱུད་དང་བརྒྱུད་པ་ལ་ད་རྒྱུད་ཙམ་མིན་མ་གཏོགས། འོ་དེ་རེད། དེ་གལ་ཆེན་པོ་རེད། ངས་གྲུབ་དབང་ཁྱུང་དཀར་རིན་པོ་ཆེ་ལ་བཀའ་འདྲི་ཞུས་རེད། འདོན་དུས་ཁྱེད་ཀྱི་ཁ་རུ་ཆང་བཀོག་འདུག་ཀྱི་དེ་དེ་ནི་ཐོད་པ་བདུད་རྩི་བཀོག་འདུག་ཀྱི་རྟག་པར་འཇོག་འདུག་ཀྱི་དེ་ལ་དགོས་པ་ག་རེ་ཡོད་རེད་ཅེས་བསྐུར། ཧོ། ཁྱོད་ཀྱིས་ཤེས་བཞིན་དུ་འཇབ་འདྲི་ཟེར་ལེ་རེད་ལོ། དགོས་པ་ཆེན་པོ་ཅི་འགའ་འགའ་ཡོད་རེད་ལོ། དེ་ནི་དེ་གསུངས་འདུག་ཨ་དེ་ལན་གསུང་རོགས་ཟེར་མ་སོང་། ཁོང་རང་གི་དེ་དཔེ་དེ་དགོས་པ་ཨ་ཁོང་རང་གི་དཔེ་ཁྱུང་དཀར་དེ་དཔེ་གསུང་དམ་པོ་རེད་མ་པ། ངས་ལྟ་འདུག་དུས་ཁྱུང་དཀར་ནང་བཞིན་དེ་ནི་སྔགས་དང་ག་ནི་ཤེས་འོང་ན་དངོས་གནས་སྙིང་ཐག་པ་ནས་དྲི་མ་བྱུང་ན། ང་ཚོ་འགྲོ་འོང་ལ་དཀོན་པོ་ཡིན་ས་རེད། ད་ལྟ་ད་ཁྱུང་དཀར་ནང་བཞིན་ད་དཔའ་ཆུང་རིན་པོ་ཆེ་ཁོང་རྣམ་པ་བསམ་གྱིས་མི་ཁྱབ་པ་རེད་བ། ཁྱུང་ཀ་ཁོང་རའི་སྐད་གསུང་གི་རེད། པ་ཆུང་རིན་པོ་ཆེ་དེ་ནི་ང་ག་ག་ཡིན་མི་ཡོང་གསུངས། ངས་ད་ལྟ་བལྟ་འདུག་ད་ཧ་ཅང་དེ་འདྲའི་དཀོན་པོ་ཡིན་ས་རེད་བསམ་བྱུང་། འོ་དེ་རེད། དེ་ང་རང་གི་བསམ་ཚུལ་རེད། འོ་དེ་ཡིན་དུས་དེ་ནི་དེང་སང་བདེ་མཆོག་སྐབས་དེ་ནི་ད་བླ་མའི་མདུན་དུ་ཐོད་པའི་བདུད་རྩི་བཞག་པ་མ་མཐོང་སྟེ་གཞན་པའི་ནི་ཐོད་པར་བཞག་འདུག་གོ་ཟེར། ད་ཨ་རེ་ཏོག་ཙམ་དོ་སྣང་སྤྲད་རོགས་ཟེར་ཙང་ཨ་ན་བྲིས་བཞག་རེད། དེ་མེད་དེ་མེད་བྲི་དགོས་ཡ་ཅིག་གི་མི་འདུག་བ། དེ་དེ་རེད། ད་སྙིང་རླུང་འགའ་ལ་ཐོད་པ་རྫས་ཀྱི་དཀྱིལ་འཁོར་ཞིག་ཡོད་པ་འདྲ་ཟེར། དེ་ནས་ཨོཾ་ཨཱཿཧཱུྃ་གསུམ་ཞེས་བརྗོད་པ་ཐ་མའི་ཚེ་ཟེར། མཐེབ་སྲིན་སྦྱར་བའི་བདུད་རྩི་ལྕེར་མྱང་བ་ནས་ཟེར། ད་བདུད་རྩི་མྱང་བ་ནས་ཟེར། མཐར་ཐུག་བདེ་ཆེན་ཡེ་ཤེས་དེ་རྒྱུད་ལ་སྐྱེས་པ་མཚོན་པའི་ཟེར་དུ། དེ་ནི་མཐེབ་སྲིན་གྱིས་བདུད་རྩི་མྱང་། མྱང་ཚར་དུས་དེ་ནི་དེའི་ལྷག་མ་དེ་འབྱུང་པོ་རྣམས་ལ་བསྔོ་བའི་ཟེར་དུ་ཏོག་ཙམ་གཏོར་དགོས་ཟེར། དེ་རེད། ང་རང་ཚོ་ཡང་ད་འབྱུང་གཏོར་ནང་ལ་མདུན་གྱི་ཐོད་པ་བདུད་རྩི་དེ་གཏོར་དགོས་ཟེར་ཞེས་བྱ་བ་འགའ་ཤས་ཀྱིས་མཐོང་སོང་། གང་ལྟར་དེ་རེད། ད་དེ་ནི་དེ་གི་དེའི་བདུད་རྩི་གསུངས་ཟིན་པ་རེད། ད་གསུམ་པ། གཏོར་མ་འབུལ་བ་ལ། ད་སྔོན་འགྲོའི་གཏོར་མ་བསང་སྦྱང་ཚུལ་བྱས་ན་འདུག་བ། བདེ་མཆོག་འགའ་ཤས་བདེ་མཆོག་གཟིགས་ན་དུ་ངེས་པོ་ཆགས་ས་རེད། ད་སྡོམ་འབྱུང་ལས། ཆང་དང་གཏོར་མ་མེད་པ་ལ། ལས་རྣམས་མྱུར་དུ་འགྲུབ་མི་འགྱུར། ཞེས་གསུངས་པས། འོ་དེ་རེད། འོ་ད་ལྟ་ལྷག་མ་གཏོར་དགོས་རེད་ཟེར་གྱི་དེ་ལ་ཁོ་རང་མའི་རྒྱུད་ནང་ནས་བཤད་འདུག་བ། དེ་ནི་བདུད་རྩི་མྱང་བར་བྱ་ཟེར། ལྷག་མ་ལ་སོགས་དངོས་པོ་ཀུན། ཕྱི་རོལ་དཀྱིལ་འཁོར་ཚིམ་པར་བྱ་ཟེར། བདུད་རྩི་ལྷག་མ་དེ་མྱང་ཚར་དུས་ཕྱི་རོལ་ལ་ཏོག་ཙམ་གཏོར་བའི་བརྡ་དེ། ད་ལྷག་མ་དེ་གི་ཕྱི་རོལ་གྱི་ཕྱི་རོལ་པ་ཐམས་ཅད་ཚིམ་པར་བྱ་ཟེར། ཕྱི་རོལ་གྱི་ད་ལྟ་སོགས་སྐྱོང་དང་དེ་ལ་སོགས་པ། ད་ང་ཚོ་འབྱུང་པོའི་འོ་ན་འབྱུང་གཏོར་བ་རེད་བ། དེ་ཅི་ཡང་། སྔོན་གཏོར་ལ་ཆབ་དང་ནང་མཆོད་བྲིས། མདུན་གྱི་བདུད་རྩི་ཡང་མཐེབ་སྲིན་གྱིས་འཐོར་བ་ཚོར་ས་ཟེར། དེ་ངས་མཁྱེན་རྒྱབ་ཀྱི་འདུག་གོང་གི་བདུད་རྩི་བྱིན་རླབས་ལྟར། གཏོར་མ་ལ་བྱིན་གྱིས་བརླབས་ཟེར། ད་གོང་གི་བདུད་རྩི་བྱིན་རླབས་ང་རང་ཚོ་ད་སྔོན་དུ་བཤད་ཚར་རེད། ཁ་སང་འོ་དེ་རེད། དེ་སླར་ཡང་དེ་གསུང་གི་འདུག་བ། མི་འདི་རེད། དུར་ཁྲོད་བརྒྱད་དང་ཟེར། ད་བདེ་མཆོག་ལ་དུར་ཁྲོད་བརྒྱད་ཟེར་དུས་སྤྱིར་ཕྱི་ཡི་གནས་ཡུལ་གྱི་དུར་ཁྲོད་ཆེ་འོང་བརྒྱད་བཤད་འོང་ཤོད་རེད་དེ། ནང་དུ་བདེ་མཆོག་གི་ད་འཁོར་ལོ་ལྔ་ཡི་ལྷ་དེ་རང་ལྷར་སྐྱེས་ཡོང་དུས་འཁོར་ལོ་ལྔ་ཡི་ལྷ་དེ་རེད་དེ་ཤོད་རེད། དཔེར་ན་རང་། འོ་ཡ། ད་རེས་བདེ་མཆོག་ཁོ་རང་བདེ་ཆེན་ཡེ་ཤེས་ཀྱི་འཁོར་ལོ་ཆགས་འོང་ཤོད་རེད། འཁོར་ལོ་ལྔ་གཙོ་བྱས་ཏེ། ཐུགས་གསུང་སྐུ་ཡི་འཁོར་ལོ། ཐུགས་ཀྱི་འཁོར་ལོ། གསུང་གི་འཁོར་ལོ། སྐུ་ཡི་འཁོར་ལོ་སྟེ་ཐུགས་གསུང་སྐུ་ཡི་འཁོར་ལོ་གསུམ་དེ་ཟེར་དུས་བཞི་ཆགས་འོང་ཤོད། དམ་ཚིག་གི་འཁོར་ལོ་ཟེར་དུས་འཁོར་ཁ་གདོང་འུ་གདོང་ཟེར་གྱི་དེ་ག་ལ་དེ་ཟེར་དུས་ལྔ་ཆགས་འོང་ཤོད། ད་ཕྱི་རོལ་གྱི་བདེ་མཆོག་དཀྱིལ་འཁོར་ཕྱི་ལ་དེ་ནི་སོགས་སྐྱོང་ཞིང་སྐྱོང་ང་ཚོ་སྒོམ་རྒྱུ་དེ་དེ། ད་དེ་གའི་ཐམས་ཅད་ལ་ད་བསྔོ་དགོས། ད་དེ་ཡིན་དུས་ད་ལྟ་སོགས་སྐྱོང་གི་གཙོ་བོ་ཟེར་དུས་ཕྱི་རོལ་གྱི་དུར་ཁྲོད་ཆེན་པོ་བརྒྱད་དང་། དེ་ནི་ད་ལྟ་བདེ་མཆོག་གི་ད་ལྟ་དུར་ཁྲོད་ཆེན་པོ་བརྒྱད་ལ་གནས་པའི་སོགས་སྐྱོང་གཙོ་བོ་ཐམས་ཅད་དེ་ནི་ཐུགས་ཀའི་ས་བོན་ལས་ལྕགས་ཀྱུས་སྙིང་ག་དྲངས་ནས། དེ་ནི་འབྲོང་གི་སྡེ་ཚན་11་པོ་སྤྱན་དྲངས་ཟེར། ད་འབྲོང་གི་སྡེ་ཚན་11་པོ་དེ་མ་ལོག་ནས་ལྷ་ཡི་ཚོགས་ནི་མ་ལུས་དང་ཀླུ་ཡི་ཚོགས་ནི་མ་ལུས་དང་ཚོ་ཡོད་བ། འོ་ད་དེ་11་པོ་དེ་ན་ཕལ་ཆེར་ཡོད་ཡོད་ཀྱི་རེད། ངས་ད་གཏོང་འཇོག་མ་བྱུང་དེ་སྤྱན་དྲངས་པར་བསམ་ཟེར། ད་དེ་ལྟར་འབྲོང་རྣམས། འོ་དེ་ད་བདེ་མཆོག་སྒོམ་དུས་ཐུགས་ཀའི་ས་བོན་ལས། དེ་ནི་ད་འོད་ཟེར་ལྕགས་ཀྱུ་ལྟ་བུ་སྙིང་གར་དེ་གའི་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས་ནས་འབྲོང་དེ་དག་གི་དེ་ནི་སྙིང་ནས་དྲངས་ཏེ་འབྲོང་དེ་གའི་མདུན་གྱི་ནམ་མཁའ་སྤྱན་དྲངས། དེ་འབྲོང་རྣམས་སྐད་ཅིག་གིས་དེ་ནི་འོད་གསལ་དུ་ཞུགས་ཟེར་དུས། འབྲོང་རྣམས་སྐད་ཅིག་གིས་ད་བདེ་མཆོག་གི་དེ་ནི་སྤྱན་དྲངས་ནས་མདུན་དུ་བདེ་མཆོག་གི་མདུན་ལ་འཁོར་འོང་དུས་ཁོ་རང་ཚོ་སྐད་ཅིག་གིས་སེམས་འོད་གསལ་དུ་ཞུགས་ནས། དེ་ནི་འཁོར་ལོ་གསུམ་སོ་སོའི་ལྷ་རུ་གནས་འགྱུར་འགྲོ་གི་རེད། ཁོ་ཚོ། ཁོ་རང་ཚོ། ད་རེས་སོགས་སྐྱོང་དེ་གའི་འཁོར་ལོ་གསུམ་གྱི་ལྷའི་རྣམ་པ་ལྟ་བུ་ད་གནས་འགྱུར། གནས་འགྱུར་ནི་དེ་ནི་སོ་མཚམས་བརྒྱད་དུ་བཞུགས་པའི་མཁའ་འགྲོ་མ་ས་འདི་བིནྡ་ཐོགས་པ་རྣམས་ཀྱིས་མཆོད་པ་ཕུལ་བར་བསམ་ལ། དེ་ནི་ད་ཨོཾ་པད་སྐོར་རྡོ་ཐལ་ཁ་བྱེ་ཟེར་འདུག་བ། པད་སྐོར་ནི་པད་སྐོར་རེད། རྡོ་ཐལ་ཟེར་དུས་རྡོ་རྗེ་ཐལ་མོ་ཟེར་རེད། ང་ལ་དེ་དབུ་མཛད་ཡོན་བདག་ཚོ་ལ་འབུལ་འགྲོ་ཟེར་བ་རེད། དེ་གི་རྡོ་རྗེ་ཐལ་མོ་ཟེར་དུས་འདི་ལག་པ་གཅིག་ཕྱི་ལ་ཞོག་དགོས་རེད། མཛུབ་མོ་འདི་ཕྱི་ལ་ཞོག་དགོས་རེད། ག་དུས་དེ་ལ་རྡོ་རྗེ་དབྱིབས་ཆགས་འོང་རེད། ལས་དེང་སང་ཨུ་རུ་ཨུ་རུ་ཅན་དེ་འདྲ་ཅིག་མ་རེད། ཁོ་སྣ་ཆེན་པོ་རེད། སྣ་དེ་གཡོག་དེ་ཅི་རེད། ང་འོ་དེ་རེད། ད་ཁྱེད་རང་ཚོ་དེ་ག་ཟེར་དེ་ཅི། འོ་དེ་ཡིན་དུས་དེ་ནི་རྡོ་ཐལ་ཚོ་དེ་རྡོ་རྗེ་ཐལ་མོ་ལ་ཟེར། ད་དེ་ཅི་ག་འདི་འོ་ད་ང་ཧ་ལས་འོང་འདུག་རྒན་རྟོགས་གྲོལ་རིན་པོ་ཆེ་ཆོས་བཤད་འདུག་དུས་གཉིད་ཁུག་ཤང་ནབ་དེ་ན་ཞིག་ཚུགས་འདུག་ལ་ཁོང་ཨ་འོང་དུས་ཚིག་མཚམས་བརྗེད་མི་འདུག་ད་ངས་ད་ལྟ་ལྟ་འདུག་དུས་ཡར་མར་འཁྱོག་འདུག་ཁྱོད་མིག་དེ་ཁྱོད་ནི་ད་ལྟ་ག་ན་དེ་གོང་གི་དུར་ཁྲོད་བརྒྱད་ལ་གནས་པའི་ཕྱོགས་སྐྱོང་གཙོ་བོ་རྣམས་ཐུགས་ཀའི་ས་བོན་འོད་ཟེར་ལྕགས་ཀྱུས་སྙིང་ནས་དྲངས་ཏེ། འོ་དེ་འགྲོ་འོང་གི་སྡེ་ཚན་ཐམས་ཅད་སྐད་ཅིག་གིས་འོད་གསལ་ལ་ཞུགས། འཁོར་ལོ་གསུམ་གྱི་ལྷ་ལ་སྦྱོར། སོ་མཚམས་བརྒྱད་དུ་བཞུགས་པའི་མཁའ་འགྲོ་མ། དེ་ནི་ས་ནི་བིནྡ་ཐོབ་པ་རྣམས་ཀྱིས་མཆོད་པ་ཕུལ་བར་བསམ། དེ་ནི་ཁ་ཁ་ཁ་ཡི་ཁ་ཡི་རྡོ་རྗེ་ཐལ་མོ་ཁ་ཟེར་བས། སོ་དབྱུང་ནས་མཚམས་གཡས་སྐོར་གྱིས། འོ་ད་དེ་རེད། སོ་བཞི་དེ་ང་རང་ཚོ་སུམ་བྷ་ནི་རྫོགས་ལུགས་དང་གཅིག་པ་རེད། ད་འདི་ལ་མཆོད་པ་འབུལ་མི་མཁའ་འགྲོ་མ་ཐམས་ཅད་ཁོང་ཚོ་ལ་མཆོད་དུས་སོ་དེ་གཡོན་སྐོར་བའི་སྐོར་རེད། ཤར། བྱང་། ནུབ། ལྷོ་ཟེར་ནས་སོ་དེ་དེ་སོ་སྐྱོང་ཐམས་ཅད་ད་བདེ་མཆོག་གི་མཐའ་ནས་ཁོ་དེ་དཀྱིལ་འཁོར་དེ་དག་ཏུ་སླར་བསྐྱོར་ནས་གླིང་འོང་གི་དེ་ལ་མཆོད་པ་འབུལ་འོང་དུས་སོ་དེ་གཡོན་སྐོར་ཅིག་ཕུལ། མཚམས་དེ་གཡས་སྐོར་བྱས་ནས། མཚམས་བཞི་དེ་འོ་དེ་གཡས་སྐོར་བྱས་ནས། གཡས་སྐོར་གྱིས་བོར་ཟེར་ཏེ། ལྷ་ཚོགས་ཀླུ་ཚོགས་འདོད་གསོལ་གྱི་གཏོར་མ་གཙང་སར་བོར་ཟེར། ད་ངས་ན་བསྡུས་བཞག་རེད། ད་འབྲོང་སྡེ་ཚན་11་པོ་ཡིན་གྱི་རེད། ལྷ་ཡི་ཚོགས་རྣམས་མ་ལུས་དང་ཀླུ་ཡི་ཚོགས་རྣམས་མ་ལུས། ཁྱེད་རྣམ་པ་རིག་པ་སྤྱང་པོ་རེད། བརྩི་འོང་གིན། ཀླུ་ཡི་ཚོགས་རྣམས་མ་ལུས་དང་གནོད་སྦྱིན་ཚོགས་རྣམས་མ་ལུས་དང་སྲིན་པོའི་ཚོགས་རྣམས་མ་ལུས་དང་འབྱུང་པོའི་ཚོགས་རྣམས་མ་ལུས། ཡི་དྭགས་ཚོགས་རྣམས་མ་ལུས་དང་ཤ་ཟའི་ཚོགས་རྣམས་མ་ལུས། སྨྱོ་ཟའི་ཚོགས་རྣམས་མ་ལུས། བརྒྱལ་ཟའི་ཚོགས་རྣམས་མ་ལུས། མཁའ་འགྲོའི་ཚོགས་རྣམས་མ་ལུས་དང་མ་མོའི་ཚོགས་རྣམས་མ་ལུས་དང་11་འདུག་པས། འོ་དེ་འབྲོང་སྡེ་ཚན་11་པོ་དེ་དེ་རེད། མ་མོའི་ཚོགས་རྣམས་མ་ལུས་དང་མ་ལུས་པ་རྣམས་ཐམས་ཅད་དང་། འདིར་གཤེགས་བདག་ལ་དགོངས་སུ་གསོལ། མཆོད་སྦྱིན་གཏོར་མ་འདི་ཡིས་རྣམ་བཞི་དང་ཡོན་ཏན་མི་ཐེ། འོ་ད་ངས་གཏོང་མ་གཏོང་མི་འདུག་ད་དེ་བྱས་ནས་དེ་ནི་གཏོར་མ་དེ་ཕུལ་ནས་འཕྲིན་ལས་བཅོལ་བ། ད་དེ་གའི་ནད་མེད་ཚེ་དང་དབང་སོགས་དང་དེ་གའི་ཟེར་ནས་འཕྲིན་ལས་བཅོལ། འོ་དེ་བྱས། ད་དེ་འཕྲིན་ལས་བཅོལ་ཚར་ནས། གཏོར་མ་གཙང་སར་ཕོར་ལ་གཏོར་གདིང་བྱ་བའི་ཆུ་དེར་དོར་ནས་གཏོར་ཐིགས་ཁ་འབབ་ཅིང་མཛད་དེ་མི་དགོས་དགོས་དགོས་དེ་ག་བྲིས་ཤིང་། ད་ལྷ་མོ་རྣམས་སྙིང་གར་བསྡུས་སོ། ད་རེས་མཆོད་པའི་ལྷ་མོ་ད་ཚོགས་མཚམས་ལ་འབུལ་འདུག་ལྷ་མོ་ཐམས་ཅད་སྙིང་གར་བསྡུས། གཏོར་མགྲོན་རྣམས་རང་གནས་སུ་གཤེགས། ད་དེ་རེད། ད་བཞི་པ་མཆོད་པ་བྱིན་གྱིས་བརླབས་པ་ནས། ད་ང་རང་ཚོ་གཏོར་མ་གཙང་སར་དོར་ཚར་དུས་ད་མཆོད་པ་བྱིན་གྱིས་བརླབས་པ་ལ་ཐོབ་སོང་། ད་མཆོད་པ་བྱིན་གྱིས་བརླབས་པ་ལ། མཆོད་པ་བྱིན་གྱིས་བརླབས་པ་ལ། བདེ་མཆོག་ལ་མཆོད་མགོ་གཡོན་སྟེང་དགོད་པ་ནས། ད་ང་རང་ཚོ་གསོལ་ཁ་དང་འབྲི་གུང་ལུགས་ལ་མཆོད་མགོ་ཐམས་ཅད་གཡོན་གཏོང་འདུག་དེ་བདེ་མཆོག་གཙོ་བོ་བཟུང་འདུག་རྒྱུ་རེད་བ། མཆོད་མགོ་གཡོན་སྟེང་དགོད་པ་ནས། ངེས་བརྗོད་ལས། གཡོན་སྐོར་དུ་ནི་བསྐོར་བ་ཡི། མཆོད་པ་འགུགས་དང་ཞེས་གསུངས་པ་ལྟར་ཡིན་ལ། ཁཎྜ་རོ་ཧི་དུམ་སྐྱེས་མའི་སྔགས་ཀྱིས་ཆུ་དང་ནང་མཆོད་བདུད་རྩི་བསང་དགོས་པ་སྟེ། དགོས་པ་སྟེ། བི་མ་མ་ར་ཤུ་ལེགས་བསང་། བགེགས་ཀུན་རྣམ་པར་སེལ་བར་བྱེད་ཅེས་སྦ་བ་བློ་ལྡན་གྱིས་གསུངས་པ་བཞིན་ནོ་ཟེར། འོ་དེ་རེད། ད་ཨོཾ་སྭ་བྷཱ་ཝ་ཟེར་འཇིག་རྟེན་ཐམས་ཅད་འོད་གསལ་དུ་སྦྱང་བར་དམིགས་པ། ཐོག་མར་བདུད་རྩི་བསང་སྦྱང་སྐབས་གོང་དུ་བཤད་པ་ལྟར་བསང་སྦྱང་ཐམས་ཅད་ཀྱི་སྔགས་དོན་གཅིག་པ་ཡིན་ཟེར། ད་ད་རེས་ཁ་སང་ངས་བཤད་ཚར་ཏེ་བསང་སྦྱང་ཐམས་ཅད་སྔགས་དང་དོན་ཐམས་ཅད་གཅིག་པ་རེད་ཟེར། ད་སྟོང་པའི་ངང་ལས་ཨ་ལས་ཐོད་པའི་ནང་སོ་སོར། ཧཱུྃ་ལས་བྱུང་བའི་མཆོད་རྫས་རྣམས་རྫོགས་འདུག་པ། ད་དེ་སྟོང་པའི་ངང་ལས་ད་ཨ་ཡིག་ལས་བྱུང་བ་དེ་ནི་ཐོད་པའི་ནང་སོ་སོར། ད་བདེ་མཆོག་ལ་ཐོད་པའི་ནང་རེད་འདུག་པ། ཇི་ལྟར་སྒོམ་གྱི་དེ་སོ་སོར། དེ་ནི་ཧཱུྃ་ལས་བྱུང་བའི་མཆོད་རྫས་ཟེར། ད་ཧཱུྃ་ཡིག་ལས་སྐྱེས་ལས། མཆོད་པའི་རྫས་ཐམས་ཅད་ཧཱུྃ་དེ་ལས་བྱུང་བ་དེ་ནི་མཆོད་རྫས་སྒོམ་དགོས་ས་རེད། ད་དེ་མཆོད་རྫས་ཧཱུྃ་ཡིག་ལས་སྐྱེས་པ་དེ་ལ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཧཱུྃ་དེ་རྒྱུ་ཧེ་རུ་ཀ་དེ་ནི་ཐུགས་གཉིས་སུ་མེད་པའི་ས་བོན་དུ་གྱུར་པ་རེད། དེ་ས་བོན་གྱུར་པའི་ཐུགས་ཡེ་ཤེས་ཡིན། ཐུགས་ཀྱི་ཡེ་ཤེས་ཡིན་པས་དེ་མཆོད་རྫས་ཀྱི་རྣམ་པར་ཤར་བ་ལ་དེ་ནི་ད་ཧཱུྃ་དུ་དགོས་པ་ཡིན་ཟེར། བདེ་མཆོག་མདོ་སྙིང་ནས་བཤད་ཡོད་ས་རེད། འོ་ད་དེ་རེད། དེ་ཡིན་དུས་དེ་ནི་ད་ཐུགས་ཀའི་ཧཱུྃ་ལས་བྱུང་བའི་མཆོད་རྫས་རྣམས་ རང་བཞིན་སྟོང་པ། རྣམ་པ་མཆོད་རྫས། བྱེད་ལས་ལྷ་རྣམས་དབང་པོ་སོ་སོའི་སྤྱོད་ཡུལ། ཟག་མེད་ཀྱི་བདེ་བ་སྐྱེད་ནུས་པར་བསམ་ལ། དེ་ནི་ད་ཀུན་བཟང་མཆོད་པའི་སྤྲིན་གྱིས་བསྐོར། ད་དེ་དུས་དེ་ནི་ད་མཆོད་རྫས་ཐམས་ཅད་བསང་བརྒྱབ་ཟིན་བྱིན་གྱིས་བརླབས་འོང་དུས། དེ་ནི་ཆོས་ཀྱི་དབྱིངས་ཀྱིས་བྱིན་གྱིས་བརླབས་པ། ད་སངས་རྒྱས་དང་བྱང་སེམས་ཐམས་ཅད་དེ་ནི་ཐུགས་ཀྱི་རྣམ་པ་རྣམ་པར་དག་པས་བྱིན་གྱིས་བརླབས་པ། དེ་ནི་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་དང་སྨོན་ལམ་གྱི་དབང་གིས་དེ་ནི་བདག་ཏུ་བཟུང་བའི་དངོས་པོ་ཇི་སྙེད་པ། བདག་ཏུ་མ་བཟུང་བའི་དངོས་པོ་ཐམས་ཅད་མཆོད་པའི་རྫས་སུ་དེ་ནི་བྱིན་གྱིས་བརླབ་བོ་བསམ་དགོས་རེད་གསུངས་རེད། ད་དེ་གསུང་རྒྱུན་ན་དེ་རེད། ད་དེ་ནི་མཆོད་རྫས་དེ་བདེ་བ་སྐྱེད་ནུས་པར་བསམ་ཟེར། ད་ཨ་རེ་སྟོང་པ་ངང་ལས་ཨ་ལ་ཐོད་པའི་ནང་དུ་ཧཱུྃ་ལ་ཡོངས་སུ་གྱུར་པ་ལ་མཆོད་ཡོན་ཞལ་ཟས་མེ་ཏོག་བསང་གཏོར། ཞལ་ཟས་མེ་ཏོག་བདུག་སྤོས་སྣང་གསལ་དྲི་ཞལ་ཟས་རོལ་མོ་དྭངས་ཤིང་ཐོབ་པ་འབབ། བྱང་ཆུབ་སེམས་དཔའ་ཀུན་བཟང་པོ་རྣམ་པར་ཐར་པར་མཆོད་པའི་སྤྲིན་ཕུང་ལྟ་བུ། དཔའ་བོ་དང་རྣལ་འབྱོར་མ་རྣམས་དགྱེས་པ་སྐྱེད་ནུས་པར་གྱུར་གསུངས་འདོན་བྱ། ད་དེ་དེའི་ད་དམིགས་པ་དེ་ད་ལྟ་དེ་ཡིན་པ་རེད། ད་དེ་ཡིན་དུས་དེ་ནི་ཨོཾ་བཛྲ་ཨརྒྷཾ་ཨཱཿཧཱུྃ་ཟེར། ད་བཛྲ་ཨརྒྷཾ་ཨཱཿཧཱུྃ་ཟེར་རྡོ་རྗེ་མཆོད་ཡོན་དེ་བྱིན་རླབས་ཐམས་ཅད་དེ་ནི་ཨོཾ་ཨཱཿཧཱུྃ་ཟེར་ནས་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབ་དགོས། ད་བྱིན་གྱིས་བརླབ་དགོས་རུང་དེ་ནི་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབ་དགོས་རུང་ཨོཾ་ཟེར། བཛྲ་དེ་མཆོད་པའི་རྫས་དེ་ཨརྒྷཾ་དེ་དཀྱིལ་དེ་ལ་བྱ། ཨཱཿཧཱུྃ་ཟེར་དེའི་བར་ལ་བཙུགས་དགོས་ཡ་དེ་ག་རེ་རེད་ཟེར་ན། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་པའི་དོན་ཡིན་པ་རེད། བཛྲ་པཱ་ད་ཨཱཿཛཿ་ཀྲོ་དྷྱ་ནཾ་ཨཱཿཧཱུྃ་ཟེར་ཨོཾ་ར་ཨཱཿཧཱུྃ་འབྲུ་གསུམ་གྱི་དཀྱིལ་དེ་ལ་ཁོ་བཅུག་དགོས་ཡ་དེ་འོ་དེ་རེད། ད་དེ་ཡིན་དུས་དེ་ནི་བྱིན་གྱིས་བརླབས་པའི་དོན་ཡིན། དེ་བཞིན་དུ་ཨིཉྩ་མ་ནམ་ཞལ་ཟས། རྒྱ་དཔེ་ལ། རྒྱ་དཔེ་ལ་ཨིཉྩ་མ་ནི་ཡོད་ཀྱང་། ཨིཉྩ་མ་ནམ་ཁོ་ན་བྲིས་འདུག་ཅེས་འབེ་ལོ་ཙཱ་ཚེ་དབང་ཀུན་ཁྱབ་ཟེར་ལ་བརྗོད། འབེ་ལོ་ཚེ་དབང་ཀུན་ཁྱབ་ཚོ་དཔེ་མཁས་པ་ཆེན་པོ། སི་ཏུ་ཆོས་འབྱུང་གི་ད་སློབ་མ་ཡོང་ན་མིན་ན། འབེ་ལོ་ཙཱ་ཚེ་དབང་ཀུན་ཁྱབ་ཟེར་ནས་ད་དཔེ་མི་སྲིད་མཁས་པ་ཆེན་པོ་རེད་ཟེར་གྱི་འདུག་དངོས་གནས་དཔེ་མཁས་པ་ཆེན་པོ། ད་སི་ཏུ་པཎ་ཆེན་ཁོ་རང་ཡོང་ན་མིན་ན། ད་དེ་ལ་སྒྲུང་མང་པོ་རེད། ཨ་དེ་རེད། ད་དེ་ཡིན་དུས་ད་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱི་ངས་ཆ་ཚང་བ་ཅིག་བྲིས་ད་ལས་ཁྱོད་མཇལ་མ་མྱོང་སྟེ། དེ་ད་ལྟ་ཚོགས་འདུའི་འདོན་ཆོག་ཟེར་གྱི་དེ་ཀྱི་པར་དབང་ཚང་གི་དབུ་མཛད་ཅིག་གིས་དེ་ནི་ད་འདི་ག་འདྲའི་དགོས་རེད་ཟེར་ནས་ཚེ་དབང་ཀུན་ཁྱབ་ལ་དྲི་བ་ཕུལ་འདུག་དེ་ཁོང་གིས་དེ་དྲི་བ་དེ་ལ་ལན་མ་རྒྱག་གི་རྒྱག་གི་བྱས། དེ་ནི་སྐབས་རེ་ཁོང་རང་གིས་དཔེ་མི་སྲིད་ཡག་པོ་འགའ་ཐུག་ནས་བཞག་འོང་འདུག་དེ་ཁོང་གིས་ཐོ་བརྒྱབ་ནས་དེ་མིང་དེ་ལ་ད་ལྟ་དེ་བཏགས་ཡོད་རེད། འབེ་ལོ་ཙཱ་གི་བདེ་མཆོག་རྣམ་བཤད་ཟེར་མོ། ཁོང་གི་དངོས་གནས་རྣམ་བཤད་མགོ་ནས་མཇུག་ཚང་བ་ཁྱོན་ནས་འབྲི་གནང་རྒྱུ་རེད་མི་འདུག་བསྐུར་མི་རེད་མི་འདུག་བསྐུར་མི་རེད་ཡོད་ན་དཔེ་མི་སྲིད་པ་ཅིག་ཡོང་ས་རེད་བསམ་ས་འདྲ་འདུག་དེ་འདྲའི་ཡིག་རྙིང་ཅིག་ངས་མཐོང་ཆོག་དེའི་ནང་ནས་བཤད་ཀྱི་འདུག་འབྲི་གུང་ཆོས་མཛོད་དྲིལ་བུ་རྣམ་བཤད་ལ་ནི། པིཉྩ་ལ་ཨྲޏྱ་ཟེར་ཞེས་བྲིས་གནང་འདུག་པ་ནི་ཡིག་ནོར་ཡིན་ནམ་ཟེར། ཀྲོ་དྷྱ་ནམ་བསང་གཏོར། པཱ་དཾ་ཞབས་བསིལ་སོགས་རིམ་པ་བཞིན། ཤབྡ་ཨཱཿཧཱུྃ་གིས་བྱིན་གྱིས་བརླབས། ཕྱག་རྒྱ་ཆོས་གཞུང་དུ་གསལ་བས་མ་བྲིས་ལ། སྤྱིར་བྱིན་རླབས་ཀྱི་ཕྱག་རྒྱའི་སྐབས་སུ་མཇུག་ཏུ་སེ་གོལ་བརྡབ་པར་མི་བྱ། ཞེས་སློབ་དཔོན་ཞལ་ལས་ཐོས་པ་མ་ཟད། འཇམ་མགོན་ཡོན་ཏན་རྒྱ་མཚོའི་གསུང་ལས་ཀྱང་འབྱུང་ངོ་། ལྔ་པ་སྐྱབས་འགྲོ་དང་སེམས་བསྐྱེད་ནི། ད་སྐྱབས་འགྲོ་དང་སེམས་བསྐྱེད་ཐོག་དུས་ཚོད་ཅི་རེད། དུས་ཚོད་འགྲིག་འདུག་བས། དྲི་བ་གནང་ཨ། དེ་ཡིན་ན་ད་འདི་ན་ཡག་ནས་ཚིག་མཚམས་ཡག་པོ་རེད། སྐྱབས་འགྲོ་ནས་འགོ་བརྩམས་ཆོག་སོང་ང་། དེ་མ་གི་སྐྱབས་འགྲོ་དེ་སྐད་པ་འདྲ་པོ་འདུག་ག་རེ་ཆགས། ད་དེ་ནི་ཁྱེད་རྣམ་པས་ང་ལ་ག་ལེ་དྲི་བ་ལྷོད་ལྷོད་བྱས་ནས་དེའི་པོ་གསུང་རོགས་བྱས། ང་དྲི་བ་གསུང་མཁན་མི་དགོས་རོགས། ཨ་ཡ། དེ་ནི་ཁྱེད་རྣམ་པས་དྲི་བ་ང་ལ་གནང་རོགས་གནང་ད། ཁ་སང་འདི་ཤོག་གྲངས་20་ནང་ལ་འདི་གསུངས་པ་ལ། ཨ་ཕ་འདི་ལ་ནས་ཕྱི་དཀར་བ་ནང་ནས་དུམ་བུ་གཅིག་པ་གསུངས་ཤག་དེ་ནང་དུ་དུམ་བུ་གཅིག་དེ་ལྗགས་རྩོམ་ནང་ལ་ཡ། བདེ་བའི་བདག་མཚུངས་པ་ལ་ཕྱི་དཀར་བ་དང་། སྟོང་པའི་བདག་མཚུངས་པ་ནང་དམར་བ་གསུངས་ཤག་རེད། དེ་ནས་ད་ལྟ་བདེ་མཆོག་དྲིལ་བུའི་ལྗགས་ལུང་ནང་ལ་ཡ། བདེ་བའི་བདག་མཚུངས་པ་ལ་ནང་དམར་བ་དང་། སྟོང་པའི་བདག་མཚུངས་པ་ལ་ཕྱི་དཀར་བ་གསུངས་ཤག་དེ་གཉིས་དགོངས་པ་ག་རེ་ཡིན་ནམ། ག་རེ་སོང་། ཤོག་གྲངས་24་ནང་ལ། ཤོག་གྲངས་28། 24། ཨ་ཡ་དེ་མི་དགོས། བདེ་སྐྱོང་རེད་ལ། བདེ་སྐྱོང་ཟེར། ཐོད་པའི་མིང་ལ་བདེ་བས་ཕྱུག་པ། བདེ་སྐྱོང་ནུ་བདེ་སྐྱོང་ཟེར་མ་གཏོགས་བདེ་སྟོང་མ་རེད་དེ། ཐོད་པ་ཁོ་རང་གི་མིང་ལ་ཀ་པཱ་ལ་ཟེར་བ། ད་ལྟ་24ག་རེ་སོང་། ཁོང་དྲི་བ་དེ་ག་རེ་སོང་། འོ་ལ། འོ་ལ་སོ་དེ། འོ་གཞིའི་ནང་ལ་དེ་འདྲ་མཐོང་བྱུང་། དེ་འགལ་བ་ཅན་འགྲོ་དགོས་ས་ད་ནི་བསམ་འདུག་གས། སྤྱིར་བཏང་བདེ་བའི་བརྡ་ལ་དེ་ནི་ནང་དམར་བ། སྟོང་པའི་བརྡ་ལ་ཕྱི་དཀར་བ་བཞག་པ་དང་། བདེ་བའི་བརྡ་ལ་ཕྱི་དཀར་བ་དང་སྟོང་པའི་བརྡ་ལ་ནང་དམར་བ་གཉིས་ཞེ་དྲག་འགལ་འདུ་མི་འདུག་བསམ། ག་རེ་ཟེར་ན། སྟོང་པ་ཤེས་རབ་ཀྱི་རང་བཞིན་རེད་འོང་དུས་ཤེས་རབ་དེ་ཁམས་དམར་པོ་ཆ་ལ་བཤད་འོང་འདུག་པ། བདེ་བ་དེ་དེ་ནི་ཁམས་དཀར་པོ་ཆ་ལ་བཤད་འོང་འདུག་པ། སྤྱིར་བཏང་བཤད་འོང་དུས། དཀར་དམར་བདེ་སྟོང་བཤད་འོང་དུས་ལ། ད་དེ་ཡིན་དུས་ད་ལྟ་དྲིལ་བུའི་ཞལ་དང་དེ་ལ་ལྡོག་ཆ་གནང་འོང་དུས་དེ་ལྡོག་ཆ་གནང་དགོས་ཀྱི་དེ་ག་རེ་མི་ཤེས་ཏེ། ད་ལྟ་འདི་འགྲེལ་པ་དེ་བཞག་སྟངས་དེ་དེ་འདྲ་བའི་བཞག་རེད། ཡིན་དུས་དེ་ནི་མེད། ད་ལྟ་དེ་དྲིལ་བུའི་ཞལ་ལུང་དེ་ག་ཡིན་པ་ལ་ཡོང་ཡོང་དུས་དེ་རྒྱུད་གཙོ་བོ་གནང་འོང་དུས་དེ་ངེས་པར་དུ་དགོས་པ་ཅིག་ཡོད་པ་རེད་བསམ་འདུག་དེ་ངེས་པར་དུ་ཡིན་གྱི་རེད་བསམ་འདུག་ངས་ད་ལྟ་དེ་གོ་སྟངས་དེ་འདྲ་རེད་སོང་། ད་ལྟ་རིན་པོ་ཆེ་ལགས་ལ་བཀའ་འདྲི་ཞུ་ཡ་ཞིག་ལ་ཡང་། དེ་དགོངས་ཆེན་ནང་ནས་རོགས་ལ། དགོངས་ཆེན་ནང་ནས་ཀུ་བ་རིན་པོ་ཆེ་གིས་ད་ལྟ་དེ། ཤ་དང་ཆང་གི་སྐོར་ལ་ཉེས་པ་ཆེན་པོ་ཞིག་གསུངས་གནང་ཡོད་ལ། ཤ་ཆང་གི་སྐོར་ལ། ག་ཟེར་ན་དེ་ཤ་དེ་དངོས་སུ་ཨ་ནི་སེམས་ཅན་གྱི་སྲོག་ལ་གནོད་པ་དང་། ཨ་ནི་རོ་ལ་བསྲེགས་པའི་ཉེས་པ་ཆེ་བ་སྒྲུབ་བྱས་ནས་དེ་ནི་སྒྲུབ་པ་མཛད་དོ་གསུངས་དང་དེ་དང་དེ་ནི། ད་ལྟ་དེ། ཆང་དེ་ཡང་ཉེས་པ་ཆེན་པོ་ཞིག་ཡིན་པ་ཞིག་དང་། དེ་ནས་དེ་ཚོགས་འཁོར་གྱི་སྐབས་སུ་ཡང་དེ་ནས་ཤ་ཆང་ལ་སོགས་པ་དེ་རོལ་མི་ཆོག་པ་ཞིག་དང་སྒྲིག་མི་ཆོག་པ་དེ་ནས་གསུངས་ནས་མི་འདུག་ལ། ཡིན་པ་ཡིན་ན་དེ་ནས་ད་ལྟ་དེ་གསང་སྔགས་ཀྱི་དེ་ནས་ཕྱག་དཔེ་ཁ་ཤས་ནང་ལ་ཡང་དེ་ནས་སྒོ་ཚང་ལ་སོགས་སྤོས་ཀྱི་སྒྲ་ཤ་ལ་སོགས་པའི་ཚོགས་མཆོད་འབུལ་གསུངས་ད་ཡ་དེ་དང་། དེ་ནས་རྒུན་ཆང་དང་ཆང་ལ་སོགས་པ་སྣ་ཚོགས་ཆང་གི་མཆོད་པ་འབུལ་ཟེར་གསུངས་བསྡད་འདུག་དེ་ཡིན་དུས་སྐབས་དེ་དུས་ཡང་ཚོགས་འཁོར་གྱི་སྐབས་ལ་ཡང་དེ་ནས་སྒྲིག་ཆོག་པ་ཞིག་དང་རོལ་ཆོག་པའི་བཟོ་འདྲ་ཞིག་གསུངས་ན་འདུག་དེ་ཡིན་ན་ཡང་དེའི་ཐོག་ལ་དེ་ནས་དགོངས་ཚུལ་ག་འདྲ་ཡོད་པ་ཡིན་ན་བསམ་འཆར་གསུང་རོགས་གནང་ཞུ། ད་ང་གི་དེའི་ཐོག་ལ་དགོངས་ཚུལ་ཞེ་དྲག་ཡོད་མ་རེད། ཁུ་ནུ་རིན་པོ་ཆེ་གི་མི་ཁྲིད་ཞུ་འོང་དུས། དེ་ནས་སེམས་ཁྲིད་ཞུ་འོང་སྐབས་སུ་སེམས་ཁྲིད་མིན་པ་ཡིན་པ་དྲིས་འོང་དུས་དེ་འབྲེལ་བ་མེད་པ་རེད། ལན་མི་རྒྱག་གསུངས་འདུག་བ། ད་ཁྱེད་ཀྱིས་ད་ལྟ་དེ་ང་ལ་དགོངས་ཆེན་སྐོར་དྲི་བ་གནང་འོང་དུས་ངས་འདེམས་སྦྱོར་བྱེད་འོང་བའི་སྐབས་སུ་དེ་ནི་ད་རྩེད་མོ་ཞུས་ན་ཡང་ཚིག་རྩུབ་ཆགས་འགྲོ་འདུག་དེ་ངས་ཞུ་གི་མེད། ད་དེ་ནི་དགོངས་ཆེན་སྐོར་དྲི་བ་གནང་འདུག་བ། དེ་ངས་ཁ་སང་དང་པོ་ནས་ངས་དགོངས་ཆེན་མི་ཤེས་ཞུ་བ་རེད་བ། དེ་ངས་དྲི་བ་དེ་ལ་ལན་ཞུ་གི་མེད། མིན་པའི་སྤྱིར་བཏང་ད་ལྟ་ཟ་རྒྱུད་སྤྱོད་རྒྱུད་ཟེར་བཤད་སོང་ང་། སྔགས་བླ་མེད་རྒྱུད་བཤད་འོང་དུས་སྣང་སྲིད་དག་སྣང་ཐོག་ལ་འགྲོ་དགོས་རེད་ཟེར་ཞུས་སོང་ང་། སྣང་སྲིད་དག་སྣང་གི་ལྟ་བ་ཇི་ལྟ་བ་ཞིག་སླེབས་བསྡད་ལས་ཅིག་ཡིན་ན། ད་ལྟ་ཁྱེད་རང་གསུངས་སོང་ད་མེད། ཤ་ཐམས་ཅད་བདུད་རྩི་རིགས་དེ་རེད་བ། འོ་ཡིན་དུས་དེ་འདི་ད་སྔགས་བླ་མེད་ཡིན་དུས་སྔགས་བླ་མེད་ཁོ་རང་གི་སོར་བཞག་བྱས་ནས་བཤད་ཡོང་ཆོག་ས་རེད་བ། སྐྱོབ་པ་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་ག་རེ་གསུངས་སོང་། འོ་དེ་དེ། ད་དེ་ཁོང་རང་གི་ལུང་ལན་བརྒྱབ་ཚར་འདུག་དེ་ངས་རྩ་བཤད་ཀྱི་བསྡད་མི་འདུག་བདེ་གཤེགས་ལྔ་མཚོན་བྱེད་རིགས་ལྔ་གི་ས་བོན་ཡིག་འབྲུ་ལྔ་པོ་དེ་གོ་དགོས་རེད། ད་ལྟ་ག་རེ་བྱ་གྲུབ་ཡེ་ཤེས་དང་། བྱ་གྲུབ་ཡེ་ཤེས་དང་སོར་རྟོག་ཡེ་ཤེས། ཡེ་ཤེས་ལྔ་པོ་ཡོད་རེད་བ། ཡེ་ཤེས་ལྔ་པོ་དེ་མཚོན་བྱེད་ལ་རིགས་ལྔ་གི་ས་བོན་དུ་གོ་དགོས་རེད། ད་རིགས་ལྔ་གི་ས་བོན་དུ་གོ་དགོས་ན་ཧཱུྃ་ཨོཾ་ཁཾ་ཨཾ་ཏཾ་ལབ་ཡ་དེ་ཡིག་འབྲུ་ལྔ་པོ་དེ་གོ་དགོས་རེད། ད་དཔེ་ཆ་བཞག་ན་མི་གཅིག་གིས་ད་ལྟ་དེ་རྗེ་བཙུན་སྒྲོལ་མ་བསྒོམས་པ་ཡིན་ན། ས་བོན་ནང་ནས་ཏཾ་དེ་སྒོམ་དགོས་རེད་བ། སྙིང་གར་ཟླ་བའི་གདན་ལ། ཏཾ་ཏཾ། སྙིང་གར་ཟླ་བའི་གདན་ལ་ཨ་ནི་ཡི་གེ་ཏཾ་དེ་སྒོམ་དགོས་རེད། ཏཾ། ཏཾ། ཏཾ་ཏཾ། ཏ་ཏཾ་མ་ཏཾ་ལབ་ཡ་དེ་རེད་བ། ཏཾ་ལབ་ཡ་དེ་ཡིག་འབྲུ་ཏཾ་དེ། ད་ཡིག་འབྲུ་ཏཾ་དེ་སྒོམ་ཡོང་དུས་སྐབས་སུ་ཡིག་འབྲུ་མཚན་ཉིད་པ་དེ་སྒོམ་དགོས་པ་རེད་དེ། ཡིག་འབྲུ་ཏཾ་དེ་གི་དོན་སྤྱི་དེ་སྒོམ་དགོས་པ། ག་རེ་ཟེར། དཔེར་ན། ཡིག་འབྲུ་མཚན་ཉིད་པ་རེད་ཡ། ག་རེ་ག་རེ་རེད། དཔེར་ན་དེ་སྐབས་སུ་དེ་ཤིང་དང་པོ་ཚུན་ཆད་དེ་ལ་རིགས་ལྔ་གི་ས་བོན་ཞིག་རེད། ཡིག་འབྲུ་གི་རྣམ་པ་མི་སྒོམ་པ་བྱས་དེ་ག་རེ་ཟེར། དོན་སྤྱི་ཚུར། དཔེར་ན་འདི་རོ། རྗེ་བཙུན་སྒྲོལ་མ་ཅིག་སྒོམ་ཡོང་དུས་སྒང་ལ་སྙིང་གར་ཟླ་བའི་གདན་ལ་ཡིག་འབྲུ་ག་རེ་ཏཾ་ཟེར་ཡ་ཅིག་སྒོམ་དགོས་རེད། རེད་བ། དེ་རེད་བ། ཡིག་འབྲུ་ཏཾ་དེ་སྒོམ། སྙིང་གར་ཟླ་བའི་གདན་ལ་ཡིག་འབྲུ་ཏཾ་སྒོམ་ཡོང་དུས་ཡིག་འབྲུ་ཏཾ་མཚན་ཉིད་པ་དེ་སྒོམ་དགོས་རེད་དེ། ཡང་ན་ཏཾ་གི་དོན་སྤྱི་དེ་སྒོམ་དགོས་རེད། ཏཾ་གི་ག་རེ་སྒོམ་དགོས་ཟེར། ངས་དེ་ཧ་གོ། ལྷ་སྒོམ་ར་ལྷ་གི་ས་བོན་ཡོད་རེད་བ། ཨོ་རེད། ལྷ་གི་ས་བོན་དེ་དངོས་སུ་ཡི་གེ་ཁོ་སྒོམ་དགོས་རེད་ཟེར། ཡི་གེ་དེ་གི་དོན་སྤྱི་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་སྒོམ་དགོས་རེད་ཟེར་བ་ད། དོན་སྤྱི་ཟེར་ཆི་རེད་རེད། ད་དེ་དཔེ་ཆ་ཤེས་ད་ན་རྣམ་པ་ཡི་གེ་དེ་ད་རྣམ་པ་སྤྱི་ཡོངས་འདྲ་བོ་ཅིག་སྒོམ་དགོས་རེད་ཟེར། ཡིག་འབྲུ་དངོས་སུ་ཁོ་སྒོམ་དགོས་རེད་ཟེར། ཡིག་འབྲུ་དེ་རྣམ་པ་གསར་བ་ཅིག་རིག་དགོས་རེད། ཡིག་འབྲུ་ད་ཏཾ་སྒོམ་མཁན་ཟེར་ན་རྗེ་བཙུན་སྒྲོལ་མའི་ཡིག་འབྲུ་དེ་དེ་ནི་ཏཾ་རང་སྒོམ་དགོས་པ་ས་རེད། ཡིག་འབྲུ་ངོ་མ། ཡིག་འབྲུ་ངོ་མ་དེ་ངོ་མ་དེ་ད་ཁྱེད་ཚོ་གི་འུ་ཀྱི་རང་བཞིན་འདྲ་ལས་ཅིག་ཅིག་ལ་མི་སྣག་ཚའི་བྲིས་བཞག་ཀྱང་འདྲ་ལས་ཅིག་དེ་དེ་འདྲ་ཡིན་ས་མ་རེད། དེ་ཡང་ལངས་ཏེ་ད་དེ་སྒོམ་སྟངས་ལ་རྙིང་མ་གིས་བྲིས་བཞག་པ་ནང་བཞིན་སྒོམ་པ་རེད། ད་བྱ་མིའི་རི་ཆུའི་ནང་ན་དེ་ནི་གདོང་གཏད་བསྡད་པ་སྒོམ་དགོས་ཚེ་སྲོག་ཡིག་རེ་ཅིག་གི་བཤད་འདུག་པ། དེ་ལ་དེ་སྔགས་ཀྱི་ཚིག་ནོར་བུ་ཡོད་སའི་ནང་ལ་སྙིང་གར་ཟླ་བའི་གདན་ལ་ཨ་ནི་རྗེ་བཙུན་སྒྲོལ་མ་སྒོམ་ཡོང་དུས་ཡི་གེ་ཏཾ་ཅིག་སྒོམ་དགོས་པ་རེད། སྙིང་གར་ཟླ་བའི་གདན་ལ་ཡི་གེ་ཏཾ། དེ་གི་གཡས་སྐོར་དེ་ལ་ཨ་ནི་བསྟན་པ་འདི་གི་ལ་ཉེ་སྙིང་ལ་ཡ་བ་དང་ཉེ་སྙིང་དང་རྩ་བའི་སྙིང་ག་ལ་རེ་ཟེར་སྔགས་མང་པོ་ཞིག་རེད་བ། དེ་གི་སྐོར། ཨ་ནི་སྙིང་གར་ཟླ་བའི་གདན་གྱི་གཡས་གཡོན་དེ་ལ་ཨ་ནི་ཉེ་སྙིང་དང་རྩ་བའི་སྔགས་དེ་སྐོར་ནས། སྙིང་གར་ཟླ་བའི་གདན་དེ་ལ་ཡི་གེ་ཏཾ་སྒོམ་དགོས་པ་རེད་ཟེར། ད་ཏཾ་ལ་ཡི་གེ་མཚན་ཉིད་པ་དེ་དེ་ལ་སྔགས་དབང་བསྐུར་ཡོང་དུས་ཏཾ་ཅིག་བསྟན་གྱི་འདུག་ཟེར་ད། རེད་རེད། ཨོ་ཏཾ་སྒོམ་དགོས་རེད་བ། ཡིག་འབྲུ་དངོས་གནས་དེ། ཏཾ་སྒོམ་གྱི་ཟེར། ཅི། ཨོ། ད་དེ་དངོས་གནས་བྱས་ན་ཡིག་འབྲུ་ཁོ་རང་སྒོམ་དགོས་རེད། དེ་ཡིག་འབྲུ་སྒོམ་དགོས་པའི་དགོས་པ་ག་རེ་རེད་ཟེར་ན། དེ་ཏིང་ངེ་འཛིན་ཡིན་ཟེར་དུས་ཐུགས་སྲོག་དེ་ཏིང་ངེ་འཛིན་རེད། སེམས་དེ་ལ་ཏིང་ངེ་འཛིན་གནས་པའི་ཆེད་དུ། དེ་དཔེ་གལ་ཆེན་པོ་ཆགས་རེད། ལྷ་ལ་ཡེ་ཤེས་སྙིང་པོ་གནས་ཟེར་གྱི་དེ་ཏཾ་དངོས་གནས་ཡིག་འབྲུ་སྒོམ་དགོས་པ་ཆགས་ཀྱི་རེད། ད་ཡིག་འབྲུ་མ་ཤེས་ན་དེ་ངས་ཧ་གོ་གི་མེད། དེ་སུ་བཀོད་དེ། མ་ཤེས་ན་མི་ཤེས་པ་རེད། དེ་ནི་ངས་དེ་ལ་ད་བཤད་ས་བཤད་དགོས་ས་མ་རེད། ད་དེ་ལ་བརྟེན་དུ་ང་རང་ཚོ། སྒེར་རྩེ་མ་ཧཱ་པཎྜི་ཏ་གིས་དེ་ནི་ཡི་གེ་དེ་སཾ་སྐྲྀ་ཏ་སྒོམ་ན་བྱིན་རླབས་ཆེ། བོད་ཡིག་སྒོམ་མི་རུང་ཟེར་རེད། དེ་ནི་དེ་ལྷ་ཡི་ཐུགས་སྲོག་ཡེ་ཤེས་དེ་ལ་ཡིན་གཅིག་མིན་གཉིས་བོད་ཡིག་སྒོམ་ན་གནོད་འགྲོ་ཡག་ཅིག་དང་སཾ་སྐྲྀ་ཏ་སྒོམ་ན་ལྷག་པར་ཡག་འགྲོ་ཡག་གི་རྒྱུ་མཚན་སྒྲུབ་ཐུབ་མི་འདུག་ཡིན་དུས་ཁྱད་པར་ཡོད་མ་རེད། བོད་པས་བོད་ཡིག་སྒོམ་ན་འགྲིག་གི་རེད་གསུངས་འདུག་བ། ད་དེའི་ཤུགས་བསྟན་ལ་དེ་ནི་ཁོ་རང་ཚོ་གི་མོས་པ་ལ་བོད་ཡིག་སྒོམ་པར་མོས་པ་མེད། དེ་ལས་ཀྱང་ཡིན་ན་ཕལ་ཆེར་འགྲིག་གི་ཡོད་ས་རེད། སེམས་ཀྱི་རྟེན་གཞི་འདྲ་བོ་རེད་བ། འབྲུ་དེ་གསལ་པོ་ཧ་གོ་བ་ས་རེད། ད་དེ་ང་རང་གི་བསམ་ཚུལ་རེད། ད་དེ་ཟ་རྒྱུ་ལ་སྒྲ་ལ་དེ་ནི་སྒྲ་ལ་སེམས་བཞག་ཡག་དེ་དེ་འདྲ་འདུག་ག་དེ་ཁོང་གི་སྒྲོལ་མ་དེ་ཟ་རྒྱུ་ཡིན་དུས་དེ་གཙོ་བོ་བཟུང་མེད་འགྲོ། སྒྲ་ཡི་ཏིང་ངེ་འཛིན། ལགས་སོ། ཨ་ནི་ང་ལ་དྲི་བ་གཉིས་འདུག་ཞུ་ཡི་ཡོད། ད་ལྟ་དེ་ད་སྤྱིར་བཏང་ང་ཚོ་མདོ་ཕྱོགས་ནས་ཨ་ནི་ཉོན་མོངས་དེ་སྤང་བྱ་ཁོ་ན་ཡིན་པ་འཇོག་གི་ཡོད་རེད། ད་ལྟ་སྔགས་སྐབས་སུ་ལ་ཁ་ཤས་ཁ་ཤས་ནང་ལ་ཨ་ནི་ཉོན་མོངས་ལམ་དུ་ཁྱེར་བ་ཟེར་ནས་འདི་འདྲ་ཅིག་ཡོང་གི་འདུག་དེའི་ཐོག་ལ་ཉོན་མོངས་ལམ་དུ་ཁྱེར་བ་ཟེར་ནས་རིན་པོ་ཆེ་གིས་གང་ཅི་འདུག་ཅིག་ཨ་ནི་དེའི་ཐོག་ལ་འགྲེལ་བཤད་གནང་ཅིག་དང་། ཨ་ནི་དེ་དང་ད་ལྟ་ཡང་མཚམས་མཚམས་དུས་སྔགས་དེ་ཚོ་ནང་ལ་སྲིད་པ་གསུམ་ དེ་འདྲ་ཅིག་ཡོང་གི་འདུག་སྔགས་སྐབས་ལ། དེ་དུས་སྐབས་ལ་སྲིད་པ་སོ་ནུས་རྟོགས་པ་ཡོད་རེད་གསུངས་པའི་སྲིད་པ་སོ་ནུས་པའི་རྟོགས་པ་ལས་དེ་ག་འདྲ་ཅིག་ལ་ཨ་ནི་གོ་དགོས་ཡོད་རེད། དེ་ཐོག་ལ་ཡང་དྲི་བ་རེ་མ་སོང་གཉིས་ཡོད། དེ་གང་ཨ་ནི་གསུང་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ད་ཁྱེད་ང་ལ་དྲི་བ་གནང་དུས་ང་ཡི་རྟོགས་པ་མ་རྙེད་པ་ཅིག་རེད། དེ་རྟོགས་པ་མ་རྙེད་པའི་རྟོགས་པ་རྙེད་བསྡད་པའི་སྐད་ཆ་དེ་བཤད་དུས་དེ་ནི་ལེགས་པོ་ཆགས་ཀྱི་མི་འདུག་བ། དེ་སྤྱིར་བཏང་ཁ་སང་ཁོང་གིས་ང་ལ་དྲིས་གནང་སོང་བ། རྡོ་རྗེ་ཆེན་གོ་ད་གསང་སྔགས་རྡོ་རྗེ་ཐེག་པ་དང་། ག་རེ་གོ། གསང་སྔགས་གཉིས་ཀྱི་སྐྱོབ་པ་འཇིག་རྟེན་མགོན་པོ་གསུངས་སོང་། དངོས་གནས་དེ་དཔེ་མགྱོགས་པོ་འདུག་བ། གསང་སྔགས་རྡོ་རྗེ་ཐེག་པ་དེ་གཞི་ཤེས་པ་རེད། རྡོ་རྗེ་སྒྲ་སྦྱར་རྒྱུ་དེ། དེ་ནི་སྔགས་ཀྱི་སྒྲ་དེ་གཞི་བསྒྱུར་བ་རེད། ཐེག་པ་འོག་མ་གི་གཞི་སྤང་བ་རེད། ད་ཤེས་ཡོང་འདུག་བ། ད་ལྟ་སྔགས་ཀྱི་སྒྲ་ལ་རིམ་པ་ཡོད་རེད། ད་ལྟ་བསྐྱེད་རིམ་སྐབས་འདྲ་ལས་བྱེད་ལ་དེ་ནི་དཔེར་ན་དུག་ལྔ་ད་ཞེ་སྡང་དྲག་པོ་ཅིག་སྐྱེས་ཡོང་ན་ཞེ་སྡང་དེ་རང་ག་མའི་དབང་དུ་མ་བཏང་བ། ད་དཔེར་ན་དེ་ནི་ད་ལྟ་ཞེ་སྡང་དེ་དེ་ནི་ད་ག་རེ་ཟེར་དགོས་རོ། རྡོ་རྗེ་སེམས་དཔའི་རང་བཞིན་ད། གཟུགས་ཀྱི་ཕུང་པོ་རྣམ་པ་འདི་ཚོ་ཚོར་བའི་ཕུང་པོ་རྡོ་རྗེ་ཅན་གོ། ཉི་མ་འདུ་ཤེས་ཆེན་པོ་རྡོ་རྗེ་རིགས་དེ་ལ་ག་རེ་བཤད་འོ་ད། མི་བསྐྱོད་པའོ། མི་བསྐྱོད་པའི་རང་བཞིན། མི་བསྐྱོད་པའི་རང་བཞིན་དུ་དེ་ནི་ད་མི་བསྐྱོད་པར་ཕེབས་སོང་བསམ་པ་རེད། མི་བསྐྱོད་པའི་རང་བཞིན་བསམ་པ་རེད་སོང་ན་ལྷ་ཡི་རང་བཞིན་དུ་ཆགས་སོང་རེད་བ། ད་དེ་བསྐྱེད་རིམ་གྱི་སྐབས་ཀྱི་གནས་སྟངས་རེད་བ། དེ་སྔགས་སྦྱོར་འགྲོ་རེད། དེ་ཞེ་སྡང་རང་ག་མའི་དབང་དུ་ཕྱིན་མེད་པ་རེད། ཞེ་སྡང་རང་ག་མའི་དབང་དུ་ཤོར་ཚར་ན་དེ་ནི་ཞེ་སྡང་ཞེ་སྡང་རེད་མ་གཏོགས་དེ་དེ་ལ་གལ་ཡོད་མ་རེད་བ། ད་གཞི་ཤེས་པ་ཟེར་རྒྱུ་དེ་གཞི་རང་ལ་ཡེ་ནས་གནས་པ་གི་ད། རང་ལ་ཡེ་གདོད་མ་ནས་གནས་བསྡད་པའི་ཡེ་ཤེས་ཟེར་དགོས་ཀྱི་འདི་འདྲ། སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་དགོས་ཀྱི་འདི་འདྲ། གང་ལྟར་དེ་ཤེས་ཡོང་དུས་དེ་ནི་ད་ཞེ་སྡང་དེ་ལངས་ཡོང་དུས་སེམས་ཞེ་སྡང་ལངས་ཡོང་དུས་ཁོ་རང་གཞི་དེའི་ཐོག་ལ་གནས་མ་རོབ་ནས་ལངས་ཡོང་གི་རེད་བ། དེ་གཞི་ཤེས་ནས་སེམས་དེའི་ངོ་བོ་ལ་ཚུར་བལྟས་ཡོང་ཚར་ན་ཞེ་སྡང་རང་བཞིན་གྱིས་མེད་པ་ཆགས་ནས་གྲོལ་འགྲོ་བ་ས་རེད་བ། ཞེ་སྡང་མེད་པ་ཆགས་འགྲོ་བ་ས་རེད་བ། དཔེར་ན། དེ་མ་ཐག་ཞེ་སྡང་ཧ་ཅང་ཆེན་པོ་ཡིན་ན་དེ་མ་ཐག་མེད་པ་ཆགས་མ་རོབ་ན་ཞེ་སྡང་གི་དབང་དུ་མ་འགྲོ་བ་དེ་ནི་ལྟ་བ་དེའི་ཐོག་ལ་བཞག་འོང་ན་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་འདུག་བ། ཤི་སྙིང་ཚ་གྱང་འདོད་པའི་ཡུལ་དུ་བསྡད་འོང་ན་དེ་ནི་རང་བཞིན་གྱིས་གྲོལ་ལེ་ཡིན། དེ་ནི་དེ་ལས་རྟོགས་པ་རྩལ་འཕར་འགྲོ་མཛད་འདུག་བ། ད་དེ་གི་ང་ཉམས་ལེན་ག་གི་ས་རེད་བ། དེ་ལྟ་བུ་ཅིག་འོང་དུས་གཞི་ཤེས་པ་གིས་གྲོལ་འགྲོ་འདུག་བ། ད་དེ་གྲོལ་འོང་དུས་དེ་ནི་དུག་ལྔ་དེ་སྤང་བྱ་མིན་ཟེར། དུག་ལྔ་རང་གྲོལ་དུ་བཏང་བ་གདམས་པ་ཟེར། དུག་ལྔ་དེ་སྤང་བྱ་མིན་ཟེར། དུག་ལྔ་དེ་དཔེར་ན་མེ་སྤང་བྱ་མ་ཡིན་ཚར་བའི་གཞུག་ལ་དེ་མེ་ཤིང་དེ་སྤང་བྱ་ལོག་པ་མ་རེད་བ། མེ་ཤིང་ག་ཚད་ཡོང་ན་མེ་དེ་ཚིག་ཐུབ་དགོས་རེད་བ། ལྟ་བ་མེ་ལྟ་བུ་ཅིག་གྲོགས་དང་རྩེད་མོ་ཅིག་ཚོས་མདོ་ལམ་ནས་བཤད་འོང་གི་ལྟ་བ་མེ་ལྟ་བུ་ཅིག་ཡོང་ཚར་བའི་གཞུག་ལ། ད་དེ་ནི་བུད་ཤིང་དེ་ག་ཚད་མ་ཡོང་ན་གནོད་ཤོས། ལྟ་བ་མེ་ལྟ་བུ་ཅིག་མེད་ཚར་ན་དུ་བ་ལྷོག་ལྷོག་རེད། དེ་བུད་ཤིང་བཞག་གི་ཅིག་ཁོ་མེ་འདའ། དེ་ནི་འགྲིག་གི་ཡོད་མ་རེད། ད་ང་རང་ཚོ་མེ་འབར་མི་ཤེས་གི་མེ་འབར་དུས་དུ་བ་དེ་ཚོ་ཁོའི་མེ་དེ་ཚོ་ཡོང་གི་བས་དེ་ནི་ཤིང་ཞོག་ཆེ་རབས་བྱེད་ཀྱི་འདུག་ཁོ་མི་ནག་སོབ་འགྲོ། འདའ་འགྲོ་དུ་བ་འོ་དེ་འདྲའི་ཆགས་འགྲོ་གི་ཟེར། ད་རྒྱལ་བ་རིགས་ལྔ་གི་ས་བོན་དང་ཡུམ་ལྔ་གི་ས་བོན་གྱི་སྐབས་ན། སྤྱིར་བཏང་ཁོ་རང་འདི་བདེ་མཆོག་གི་གཞུང་གི་ནང་ལ་འདི་འདུག་བ། ག་རེ་གསུངས་དེ་གོ་མ་རེད་ངས། ད་ས་བོན་རྒྱལ་བ་རིགས་ལྔ་གི་ས་བོན། རྒྱལ་བ་རིགས་ལྔ་གི་ས་བོན་གྱི་སྐབས། རྒྱལ་བ་རིགས་ལྔ་ས་བོན། དེ་དང་ཡུམ་ལྔ་གི་ས་བོན་འདི་གི་ནང་ལ་ཡི་གེ་བཞག་སྟངས་དེ་དཔེར་ན་རིན་པོ་ཆེ་ཚང་མ་ལ་ཡིན་ནའི་གང་འདི་ལ་ཟླ་ཚེས་དེ་དང་ཐིག་ལེ་དེ་སྦྱར་དགོས་པ་རེད། ཟླ་ཚེས་དང་ཐིག་ལེ་དེ་དགོས་ཀྱི་རེད་པས། ཧཱུྃ་ཨོཾ་ཁཾ་ཨཾ་ཏཾ་དང་བཾ་ནཾ་མཾ་ཨཾ་དེ་ཚོ་གཞན་པ་དེ་ཚོའི་གཞུང་གི་ནང་ལ་ཟླ་ཚེས་དང་ཐིག་ལེ་དེ་ཡོང་གི་ཡོད་པས། རིན་པོ་ཆེ་ཚང་མ་ལ་ཟླ་ཚེས་དང་ཐིག་ལེ་དེ་སྦྱར་དགོས། ད་ལྟའི་ཡི་གེ་འབྲུ་ནོར་བ་ཅིག་རེད། ཕལ་ཆེར། འདི་བདེ་མཆོག་གི་གཞུང་ཁོ་རང་གི་ནང་ལ་འདི་ཟླ་ཚེས་དང་ཐིག་ལེ་དེ་ཡོང་གི་མི་འདུག་ཡོང་གི་མི་འདུག་དེ་དཔེ་ཡག་པོ་འདུག་ཅིག་ཏོག་ལ་ད་ངས་རེ་ཡི་གེ་བཅུག་དགོས་དེ་ཡི་གེ་ནོར་བ་ཅིག་རེད། དེ་ནས་ད་ལྟ་བདུད་རྩི་ལ་སྦྱངས་རྟོགས་སྦར་གསུམ་བྱས་ཡོང་དུས་དེ་ནས་རིན་པོ་ཆེ་གི་འདིའི་ནང་ལ་གསུངས་འདུག་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་གྱུར་གསུང་ཡ་འདྲ་བོ་ཅིག་གསུངས་འདུག་དེ་ཡིན་ན་ད་ལྟ་དམ་ཚིག་པ་དེ་ག་བ་ལ་བཞག་དགོས་རེད། ཡེ་ཤེས་པ་དེ་ག་བ་ལ་བཞག་དགོས་རེད། ཨོ་དེ་རེད། ད་ ད་དམ་ཚིག་པ་ད་ཁོང་བདུད་རྩི་དེ་གསུངས་འདུག་ད། འོ་བདུད་རྩི་ཁོང་ལ་ཡི་རང་སྒོམ་སྡོད་ཀྱི་དེ་དམ་ཚིག་པ་ལ་བཞག་འགྲོ་རེད་བ། ད་དེ་ནས་འོད་འཕྲོས་ནས་སྐུ་གསུང་ཐུགས་ཀྱི་ལྷར་གྱུར་ནས་ཚུར་སྤྱན་འདྲེན་རྒྱུ་དེ་ཡེ་ཤེས་པ་ལ་བཞག་འགྲོ་གི། ད་ལྟ་དམ་ཚིག་པ་དང་ཡེ་ཤེས་པ་ལ་བ་དེ་ད་ལྟ་བདག་བསྐྱེད་དང་མདུན་བསྐྱེད་དེ་འདྲ་ཁྱད་ཀྱི་མ་རེད་བ། བདག་བསྐྱེད་མདུན་བསྐྱེད་མ་རེད་དེ། དེ་བདུད་རྩི་གི་རྫས་དེ་ཐོད་འོད་འཕྲོས་འོང་དུས་འཁོར་ལོ་གསུམ་གྱི་ལྷ་སྤྱན་འདྲེན་འོང་རྒྱུ་དེ་ལ་ཡེ་ཤེས་པའི་བདུད་རྩི། ཡེ་ཤེས་པའི་བདུད་རྩི་ཟེར་རེད། ད་རེས་དེར་དམ་ཚིག་པའི་བདུད་རྩི་ཟེར་འགྲོ། ད་དེ་ལ་ཡང་དེ་ནི་དམ་ཚིག་དང་ཡེ་ཤེས་དབྱེར་མེད་ཚུར་སྤྱི་ཡོངས་ཕར་བརྩི་ཡོང་ནི་རེད། ཆགས་འོང་རེད་བ། ང་ཚོ་སྤྱི་བཏང་གི་གསོལ་ཁ་གི་བདེ་མཆོག་ནང་ལ་ནི་བདེ་མཆོག་དེ་ཉིད་མཆོག་ཚོགས་གཉིས། བདེ་མཆོག་གི་དེ་ས་བོན་བཞག་ན་གཅིག་པ་རེད་བ། ག་ནི་ག་ནི་དྲིས་སོང་དྲི་བ་དེ། ས་བོན་དང་དེ་ཚང་མ་གཅིག་པ་རེད་བ། ལྷ་ག་རེ་ད་ལྟ་རེད་བདུད་རྩི་སྐབས་སུ། བདུད་རྩི་ལྔ་གི་ས་བོན་དང་དེ་ནས་ཤ་ལྔ་གི་ས་བོན་དང་ཞིང་སྐྱོང་ལྔ་ཡི་ས་བོན་ཡོད་རེད་བ་ལ། དེ་ཚང་མ་ཕ་གི་ང་ཚོ་དེ་ཉིད་མཆོག་ཚོགས་དང་གསོལ་ཁ་ནང་གི་བདེ་མཆོག་གཉིས་ཀྱི་བཞག་སྟངས་གཅིག་པ་རེད། ད་དེ་རྗེ་ཆོས་ཀྱི་གྲགས་པའི་ད་གསུང་དེ་ལ། དེ་ཉིས་སྟོང་ཁྲི་པའི་གསུང་གི་གསོལ་ཁ་གཙོ་བོ་བྱས་འདུག་མིན་པ། དངོས་གནས་ཁོ་རང་དོན་གཉིས་མཆོག་ཚོགས་ཁོ་རང་གི་དངོས་བསྟན་ནང་བཞིན་བྱས་ན། ང་རང་གི་ལྟ་སྟངས་ལ་དངོས་བསྟན་ནང་བཞིན་ཚིག་ཁོ་རང་དངོས་བསྟན་ནང་བཞིན་བྱས་ཡོང་དུས་གཅིག་པ་རེད་མི་འདུག་བསམ་པ་རེད། ཡིན་ནའང་རྗེ་ཆོས་ཀྱི་གྲགས་པ་དང་ད་དེ་གའི་གི་འགྲེལ་པ་མཛད་པ་ཚོ་གི་ད་མ་གསུང་འོང་དུས་བཞག་སྟངས་དེ་འདི་ག་རང་གནང་འོང་དུས་ངས་དེ་གཞི་ལ་བཞག་ནས་འགྲེལ་བཞག་མིན་པ་ཁོ་རང་དངོས་བསྟན་འགྲེལ་བའི་འོང་ན། ནག་པོ་པའི་ལུགས་ལྟར་དུ་རེད་དུ་འདུག་བསམ་པ་ཞིག་ག་རེ་ཟེར་ན། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཁཾ་བཾ་ལ་མ་འབངས་བདུད་རྩི་ལྔ་དང་སྒྲོན་མ་ལྔར་སྨིན་པ་དེ་འགྲེལ་བཤད་ཤར་ལྷོ་ནུབ་བྱང་མན་ཆད་དེ་གའི་ཀར་ལུགས་ནང་བཞིན་ཐོག་འོག་བྱས་ནས་སོགས་བཞི་ལ་རེད། དེ་ནི་ཤ་ལྔ་བདུད་རྩི་ལྔ་ཐོག་འོག་རེད་དེ་རེད། ཁོ་བདེ་མཆོག་ནག་པོ་པའི་ལུགས་ངོ་མ་དེ་ལྟར་དུ་ཁོ་རང་དངོས་བསྟན་ལྟར་དུ་ཡིན་ན་དེ་འདྲའི་མིན་འགྲོ་བསམ་ང་སེམས་ཀྱི་དེ་དྲན་བྱུང་། ཡིན་ནའང་ད་ལྟ་ཆོས་ཀྱི་གྲགས་པ་དེ་གའི་གཅིག་པ་གཅིག་རྐྱང་སོང་འདུག་བ། ད་ལྟ་ང་རང་ཚོ་གསོལ་ཁ་དེ་ལ། དེ་ད་ལྟ་ང་ཚོ་ཤ་ལྔ་བཞག་པའི་སྐབས་སུ་ནམ་རྒྱུན་ང་ཚོ་གསོལ་ཁ་དེ་ཚོ་ལ་དབུས་སུ་ཧཱུྃ་ལས་མེའི་ཞགས་ཧཱུྃ་གིས་ཟིན་པ་ཟེར་གྱི་ཡོད་རེད་བ་ལ། ཨོ་ཤ། ཨོ་ད་ལྟ་དེ་ཇི་ལྟར་ངན་སོང་འཇིག་རྟེན་གྱི་འགྲེལ་བ་དང་དེ་རིན་པོ་ཆེ་རྒྱན་གྱི་འགྲེལ་བ་དང་དེ་གཉིས་ཀ་ནང་ལ་དེ་ནས་བཾ་བཞག་པ། ཨོ་འདུག་བ། དེ་ཁྱད་པར་དེ་ག་རེ་ཡིན། འདི་རྗེ་ཆོས་ཀྱི་གྲགས་པ་གིས་འདི་རྒ་ལོའི་ལུགས་དེ་བསྡུས་པ་ཅིག་བསྡུས་པ་ཚོ་འདི་ལས་བསྡུས་ཚར་ཅིག་བཀའ་འབུམ་ནང་ལ་ཡོད་རེད། དེའི་ནང་ལ་འདི་རྒྱན་དང་མི་མཐུན་པ་ཅིག་འདུག་སྟེ། ངས་ཀུན་མཁྱེན་བུའི་ལུགས་བྱས་པ་ཡིན་གསུངས་མཁྱེན་ཡོད་རེད། བུ་སྟོན་པས་བཞེད་པ་ལྟར་དུ་བྱས་པ་ཡིན་གསུངས། དེ་ཡིན་པ་འདྲ།